ད་ཁྱེད་རྣམ་པ་གི་ཚང་མ་ལ་ཡ་དེ་ནས་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ང་རང་སྐྱེས་ས་གི་ཡུལ། ད་སྤྱིར་བཏང་གི་ཆོས་སྐད་ཀྱི་བྱས་པ་ཡིན་ན་ང་ཚོ་བལ་ཡུལ་སྐྱིད་མོ་ལུང་ཟེར་ནས། དེ་ནས་གུ་རུ་རིན་པོ་ཆེ་གིས་བལ་ཡུལ་ཆེ་འབྲིང་ཆུང་གསུམ། འོ་ད་དེ་འདྲའི་མང་པོ་ཅིག་ཡོད་པའི་ནང་ནས་ད་བལ་ཡུལ་འབྲིང་པོ་གི་ཁོངས་སུ་གཏོགས་པ་ད་བལ་ཡུལ་སྐྱིད་མོ་ལུང་ཟེར། ད་དེ་ང་ཚོ་ས་ཆ་དེ་བལ་ཡུལ་སྐྱིད་མོ་ལུང་དེ་ཙུམ་ནུབ་རི། ད་དེ་གི་ས་ཆ་ལ་ཡང་གཏོགས་ཀྱི་ཡོད་རེད། དེ་བྱས། དེ་ནས་དེའི་ནང་ནས་ད་ང་ཚོ་སྐྱེས་ས་དེ་ད་ཙུམ་ཚོ་13ཟེར་ནས་ཡོད་པའི་ནང་ནས་ད་བོད་དང་ཉེ་བ། ད་ཙུམ་ཉི་ལོད་ཟེར་ཏེ། འོ་ད་དེ་ལ་ཡ་དེ་ནས་ཉི་ལོད་བླ་བྲང་ཟེར་དེ་ལ་ང་རང་སྐྱེས་ས་དེ་ད་ཉི་ལོད་བླ་བྲང་ལ་སྐྱེས་པ་རེད། དེ་ནས་དེ་ཉི་ལོད་བླ་བྲང་ཟེར་ཡ་དེ་ཡང་ད་མདོར་བསྡུས་ཅིག་ཞུས་ན། སྤྱིར་བཏང་གི་ད་ང་ཚོ་བོད་ལ་ཡ་ད་མི་བོ་གདུང་དྲུག་དེ་ནས་རུས་ཆེན་བཞི་ཟེར་ནས་ད་དེ་འདྲའི་ཅིག་གི་རུས་ཆེན་བཞི་གི་ཁོངས་སུ་གཏོགས་པ་ད་ལྡོང་ཟེར་ནས། དེ་ལྡོང་ལ་ཡང་ད་ཅིག་18ལ་སོགས་པ་ད་དེ་འདྲའི་གི་རིམ་པ་མང་པོ་ཅིག་ཡོད་ས་རེད། ད་དེ་ནས་དེའི་ནང་ནས་ད་ལྡོང་གི་ནང་ནས་ལྡོང་ཚ་ཆེན་18ཟེར་ནས། འོ་ད་དེ་འདྲའི་ཅིག་ད་ང་ཚོའི་རིགས་རྒྱུད་པ་འདྲ་བོ་ཅིག་ཞུས་པ་ཡིན་ན། དེ་ནས་དེའི་ནང་ནས་ད་ང་ཚོ་ཚ་ཆེན་18དེ་ཡང་ད་ང་ཚོ་དང་པོ་ཡོང་ས་ཡོང་ཁུངས་འདྲ་བོ་དེ་ད་གཞིས་ཀ་རྩེ་གི་རྒྱབ་ཕྱོགས་ལ། སྟོད་མངའ་རིས་གཙང་གཞིས་ཀ་རྩེ་རྒྱབ་ཕྱོགས་ལ་དེ་སྟོད་འུར་རྩ་ཟེར་ནས། དེ་གི་ནང་ལ་དེ་ནས་དེ་ལ་ཡ་ད་འུར་རྩ་གི་ནང་ནས་ད་ས་ཆ་དེའི་ནང་ལ་ད་ཉང་སྟོད་ཟེར་དང་ཉང་སྨད་ཟེར་གཉིས་ཡོད་པ་འདྲ། དེ་ནང་ན་ཉང་སྟོད་འུར་རྩ་ཟེར་ནས། ད་དེ་འུར་རྩ་དེ་ལ་དེ་ནས་གུར་ཕུ་ཟེར་ནས་ད་དེ་འདྲའི་ས་ཆ་གི་དབྱེ་བ་དེ་འདྲའི་འདུག་དེ་སྤྱིར་བཏང་གི་ང་ཚོའི་གི་ད་བླ་མ་བརྒྱུད་པ་དེ་ཚོའི་གི་གུ་རིགས་གུ་རིགས་ཟེར་ནས་དེ་འདྲའི་བྱས་ནས་རིགས་དེ་ལ་ཡ་ད་མིང་དེ་འདྲའི་བྱས་ནས་བཏགས་ཡོད་རེད། གུ་རིགས་ཟེར་ནས། འོ་དེ་འདྲའི་བྱས་ནས་ད་ང་ཚོའི་རིགས་བརྒྱུད་པ་འདྲ་བོ་མདོར་བསྡུས་ཅིག་ཞུ་བ་ཡིན་ན་འོ་ད་དེ་འདྲའི་ཅིག་རེད་འདུག་དེ་ནས་དེའི་ཆོས་བརྒྱུད་དེ་ད་སྔོན་མ་གི་རྒྱལ་བ་རྒོད་ཚང་པའི་སྐབས་སུ་དེ་ནས་ད་ཁོ་རང་རྒྱལ་བ་རྒོད་ཚང་པའི་གི་ད་རང་མཉམ་གྱི་སློབ་མ་ཟེར་ནས། ད་བླ་མ་མ་བདུན་རས་ཆེན་ཟེར་ནས་དེ་འདྲ་ཅིག་བྱུང་བ་རེད། དེ་བླ་མ་མ་བདུན་རས་ཆེན་དེ་ད་སྤྱིར་བཏང་གི་ད་འབྲུག་པ་བཀའ་བརྒྱུད་ལ་ཡང་སྟོད་འབྲུག་སྨད་འབྲུག་བར་འབྲུག་ལྷོ་འབྲུག་ཟེར་ནས་ད་དབྱེ་བ་ཅིག་ཡོད་རེད་དེ། དེའི་ནང་ནས་ད་ང་ཚོ་སྟོད་འབྲུག་དེ་སྟོད་འབྲུག་གི་ནང་ནས་ད་སྟོད་འབྲུག་གནམ་གྱི་སྐར་མ་ཟེར་གྱི་རེད། དེ་སྟོད་འབྲུག་གི་ནང་ནས་ཀྱང་ད་ཁོ་རང་དེ་རྒྱལ་བ་རྒོད་ཚང་པའི་རང་མཉམ་གྱི་སློབ་མ་རེ་རེ་གིས་དེ་ནས་ཆོས་རྒྱུན་རེ་རེ་སྤེལ་ཡོང་དུས་སྐབས་སུ་འཛིན་ཡོང་དུས་སྐབས་སུ་དེ་ནས་སྟོད་འབྲུག་མ་བདུན་བཀའ་བརྒྱུད་ཟེར་ནས། ད་གང་ཅིའི་ཆོས་རྒྱུན་གཅིག་གི་ད་གཙོ་བོ་འདྲ་བོ་ཅིག་འོ་ད་དེ་འདྲའི་ཅིག་ལ་ངོས་འཛིན་ཞུ་གི་འདུག་སྟོད་འབྲུག་མ་བདུན་བཀའ་བརྒྱུད་ཟེར་ནས། ད་དེ་ནས་རིམ་པས་བཞིན་དུ་དེ་ང་ཚོ་དེ་སྟོད་ཕྱོགས་ལ་ཆགས། དེ་ནས་ད་ང་ཚོ་ད་མངའ་རིས་ཆོས་རྒྱལ་གི་དེ་ནས་གདན་ས་རྫོང་དགའ་ཟེར་གི། ད་དེང་སང་གི་ལ་རྫོང་དགའ་ཆོས་སྡེ་ཟེར་གི་འདུག་བ། དེ་སྔོན་མ་ཡིན་ན་མངའ་རིས་ཆོས་རྒྱལ་གྱི་ད་ཕོ་བྲང་རེད། མངའ་རིས་ཆོས་རྒྱལ་རིམ་པས་བཞིན་དུ་ད་དེ་ནང་ལ་བྱོན་པ་རེད། ཕོ་བྲང་རེད། དེ་མངའ་རིས་ཆོས་རྒྱལ་དེ་ཆོས་རྒྱལ་བསོད་ནམས་ལྡེ་ཟེར་མཁན་དེའི་སྐབས་དེ་ལ་ཡ་ད་ཁོང་གིས་རྩ་བའི་བླ་མ་ལ་དེ་ནས་བསྐོས་ནས། བླ་མ་མ་བདུན་རས་ཆེན་དེ་བསྐོས་ནས། དེ་ནས་ཁོ་རང་གི་ད་ལྟ་ཕུ་ལག་མདོ་བོ་ཆེ་ཟེར་ནས་རྫོང་དགའ་གི་རྒྱབ་ངོས་ཕྱོགས་ལ་ད་ཕུ་ལག་མདོ་བོ་ཆེ་ཟེར་ནས་ད་དེ་ལ་ཡ་ད་མངའ་རིས་ཆོས་རྒྱལ་གྱིས་དེ་ནས་དགོན་པ་བསྐྱོན། དེ་ནས་རྫོང་དགའ་དང་ཤ་ལ་སྨད་ཟེར་ན་དེ་ཚོའི་གི་བུ་གསུམ་བར་པ། བུ་གསུམ་ཡོད་ན་བར་པ་དེ་དེ་ད་དེ་ལ་ཡ་གྲྭ་པ་བཙུགས། འོ་དེ་འདྲ་བྱས་ནས་དེ་ཕུ་ལག་མདོ་བོ་ཆེ་ཟེར་ནས་ད་གང་བྱས་ད་ལྟ་ལོ་རྒྱུས་རྙིང་པ་མང་པོ་ཅིག་ནང་ལ་དེ་འཁོད་ཡོད་རེད། དེ་འདྲ་བྱས་ནས་ད་དེ་ནང་ལ་གདན་ས་ཆེན་པོ་ཆགས། འོ་དེ་འདྲ་བྱས་ནས་བྱུང་བ་རེད། དེ་དེའི་རྗེས་སུ་དེ་ནས་ད་ཡང་བོད་ལ་ཡང་མི་བདེ་བའི་གི་ད་དེ་འདྲའི་ཅིག་ལྟས་འདྲ་བོ་ཅིག་བྱུང་། སྟོད་ཧོར་དང་། དེ་ནས་སྟོད་ཕྱོགས་ནས་ཧོར། སྨད་ཕྱོགས་ནས་གི་སོག་པོ། ད་དེ་འདྲའི་གི་དམག་འཁྲུག་དེ་འདྲའི་ཤུགས་ཆེན་པོ་བྱུང་ནས། དེ་ནས་ང་ཚོའི་བླ་བྲང་དེ་ད་འཐོར་བ་འདྲ་བོ་བྱུང་བ་རེད། འཐོར་ནས་ད་དེང་སང་ཡང་མདོ་བོ་ཆེ་གི་ད་གྱང་དེ་ཚོ་དེ་ག་རང་ཡོད་རེད། བོད་ཀྱི་གྱང་དེ་དཔེ་མཁྲེགས་པོ་དེ་འདྲས་འདུག་ག། དེ་ཡིན་དུས་དགོན་པ་དེ་ཚོ་དཔེ་གྱང་རོ་ཆེན་པོ་དེ་འདྲས་བྱས་ནས་དེང་སང་ཡང་ད་དེ་འདྲས་བུ་ལ་མདོ་བོ་ཆེ་ཟེར་དེ་འདྲས་ཡོད་རེད། དེ་ནས་རིམ་པས་བཞིན་དུ་ད་ང་ཚོ་དེ་ནས་ད་ཙུམ་ལ་ཆགས་པ་རེད། བླ་བྲང་ཁག་གཉིས་བྱས་ནས་གཅིག་དེ་ཙུམ་ལ་ཆགས། གཅིག་དེ་དེ་ནས་ད་ལྟ་སྐྱིད་རོང་འབྲོག་བླ་བྲང་ཟེར་ནས་ལ་འདེད་ཀྱི་ཕུ་ལ་ཆགས། འོ་དེ་འདྲའི་ཀརྨ་པ་རང་བྱུང་རྡོ་རྗེ་འཁྲུངས་ས། འོ་དེ་ཚོ་ལ་ཆགས། ད་ལྟ་ང་ཚོ་བླ་བྲང་ཁག་གཉིས་འདྲ་བོ་འོ་ད་དེ་འདྲས་བྱས་ནས་ཡོད་རེད། ང་ཚོའི་བླ་བྲང་དེ་དེ་འདྲས་བྱས་ནས། ད་དེ་ནས་ཙུམ་ལ་ཡ་ད་རིམ་པས་བཞིན་དུ་དེ་ནས་ད་ཅིག་དགོན་པ་བཏབ་ཡ་འདྲ་བོ་ཙུམ་ལ་ད་ཐོག་མ་འདྲ་བོ་དེ་ད་ཙུམ་ལུང་པ་ཁོ་རང་ལ་དེའི་སྔོན་ལ་དགོན་པ་ཡོད་ས་མི་འདུག། རྣམ་ཐར་ལོ་རྒྱུས་རྙིང་པ་དེ་ཚོའི་ནང་ལ་མཇལ་བ་ཡིན་ན་ད་དགོན་སྡེ་ཕུད་སྒྲོན་མེ་ཟེར་ནས་ད་ཆོས་ཀྱི་སྡེ་ད་དང་པོ་འདྲ་བོ་ཚུགས་ས་གི་དེ་དེང་སང་ང་ཚོ་དེ་ཙུམ་ལ་སྡེ་རོང་དགོན་པ་ཟེར། དེང་སང་གི་སྐད་ལ་སྡེ་རོང་དགོན་པ་ཟེར་གྱི་འདུག། ད་སྔས་མ་གི་དཔེ་ཆའི་ནང་ལ་སྡེ་གི་ཕུད་འདྲ་བོ་ཡིན་ཟེར། སྡེ་ཕུད་སྒྲོན་མེ་ཟེར་ནས་ད་དེའི་སྔ་ལ་ཡ་ཆོས་ཞེ་དྲག་མ་དར་བ་འདྲ་བོ་དེ་འདྲས་ཡོད་ས་རེད། དེ་ནས་རིམ་པས་བཞིན་དུ་དེ་ང་ཚོ་ཆོས་ཕྱོགས་ཀྱི་བྱ་བ་དེ་ཚོ་ད་གོང་ནས་གོང་འཕེལ་འོ་ད་དེ་འདྲས་བྱས་ནས་དེ་ང་ཚོ་ཙུམ་ལ་དེ་འདྲས་བྱས་ནས་བྱུང་འདུག། ང་ཚོའི་བླ་བྲང་དེ་ལ་ད་ཆོས་བརྒྱུད་ནས་བྱས་པ་ཡིན་ན། ཕལ་ཆེར་མི་ཐོག་20། བླ་རབས་27འདྲ་བོ་ཞིག་ད་དེང་སང་གི་ད་ང་ཚོ་བར་དུ་ལ་བླ་རབས་27འདྲ་བོ་ཞིག་འོ་ད་དེ་འདྲའི་བྱུང་ཤག། ད་དེ་ཚོ་ཡང་བཀའ་བརྒྱུད་མ་བསྟུན། བཀའ་བརྒྱུད་གསེར་ཕྲེང་ཟེར་ནས་སྟོད་ཆ་དང་སྨད་ཆ་ཟེར་ནས་ད་གང་ཅི་པོ་ཏི་གཉིས་ཅིག་ཡོད་རེད། འོ་དེའི་ནང་ལ་ད་དེ་ཚོ་ད་བླ་མ་གོང་མ་དེ་ཚོ་གི་གསུང་རྣམ་དང་ད་མགུར་ལ་སོགས་པ་ད་དེ་འདྲའི་འདྲ་དུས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 ་དེ་འདྲའི་བྱས་ནས། དེང་སང་མཇལ་རྒྱུ་འདུག། འོ་དེ་འདྲ་བྱས་ནས་ཡིན། དེ་ང་ཚོའི་གི་ཡབ་དེ་ལ་དམ་ཆོས་ལྷུན་གྲུབ་ཞུ་གི་ཡོད་རེད། དེ་ང་ཚོའི་ཡབ་དེ་ད་ཡབ་དེ་ད་ད་ལྟ་ང་ཚོ་གུ་རིགས་རང་རེད། ད་དེའི་རྗེས་སུ་ང་ཚོ་གུ་རིགས་མདོ་ཆེན་པ་ཟེར་གི་རེད། ད་ད་གི་ཕུ་ལ་མདོ་བོ་ཆེ་འོ་དེ་འདྲ་བྱས་ནས་དགོན་པ་གནང་དེ་བྱས་ནས་ད་ཆོས་རྒྱུན་དེ་མདོ་བོ་ཆེ་ཆོས་རྒྱུན་བྱས། ཨ་ནི་མི་རིགས་དེ་གུ་རིགས་བྱས་ནས། དེ་གུ་རིགས་མདོ་ཆེན་པ་ཟེར་ནས་ད་ང་ཚོའི་གི་ད་རྒྱུད་པའི་གི་མིང་འདི་ལ་འོ་མཚན་འདི་ལ་དེ་འདྲས་ཅིག་ཞུ་གི་འདུག། གུ་རིགས་མདོ་ཆེན་པ་ཟེར་ནས་འོ་དེ་འདྲས་ཞུ་གི་འདུག། དེ་འདི་འདི་ད་ང་རང་ཡ་རིམ་པས་བཞིན་དུ་དུས་ནས་ད་ང་རང་གི་ཡབ་དེ་དེ་ནས་དམ་ཆོས་ལྷུན་གྲུབ་ཞུ་གི་རེད། ཡབ་དེ་ནི་ད་ཁོ་རང་མདོ་ཆེན་པ་རང་རེད། གུ་རིགས་རང་རེད། དེ་ནས་ཡང་ང་ཚོའི་གི་ཡབ་ཀྱི་ཡུམ་དེ་ནི་ད་ད་ལྟ་བྲག་དཀར་གྱི་སྲས་མོ་རེད། སྲས་མོ་ཡིན་དུས་སྐབས་སུ་ཁོང་ཚོ་ད་ཞུ་བ་ཡིན་ན་དེ་རེད། ག་རེ་ཟེར་བ་རེད། བླ་མ་མདོ་མར་པ། མདོ་མར་པའི་གི་བརྒྱུད་པ་རེད། འོ་དེ་འདྲས་བྱས་ནས་ད་དེ་ལ་ང་ཚོ་ད་བུ་གསུམ་ཡོད་རེད། ད་ཆེ་ཤོས་དེ་ནི་ང་ཚོ་བླ་བྲང་འཛིན་མཁན་ད་ཨུ་རྒྱན་ཡེ་ཤེས་རྒྱ་མཚོ་ཟེར་ནས་དེ་རེད། དེའི་མཚམས་ནས་ང་རེད། ད་ངའི་མིང་ལ་ད་དང་པོ་བྲག་དཀར་སྐུ་གོང་མས་བཏགས་བཞག་པ་དེ་འཆི་མེད་རྒྱ་མཚོ་ཟེར་ནས། དེ་ནས་ང་རང་ད་དེ་ནས་ཕ་མ་གིས་བཏགས་བཞག་པ་དེ་དངོས་གྲུབ་རྒྱལ་མཚན་ཟེར། དེ་ནས་དེའི་རྗེས་ལ་ད་ང་ཚོ་ད་ལྟ་རྒྱལ་བ་ཀརྨ་པ་སྐུ་ཕྲེང་16པའི་གྲབས་བྱས་གནང་ནས་མིང་དེ་དེ་ནས་ཀརྨ་ཤེས་རབ་བསྟན་དར་ཟེར་ནས་འོ་དེ་འདྲས་བྱས་ནས་ད་མིང་དེ་འདྲས་ཅིག་བཏགས་གནང་འདུག། འོ་དེ་འདྲས་བྱས་ནས་ད་ཆུང་ཤོས་དེ་ད་ང་ཚོ་ཨ་ཁུ་བཀྲ་ཤིས་གྲོངས་མཁན་དེ་རེད། ཁོང་གྲོངས་ཚར་རེད། ང་གཉིས་ཤི་ཉིན་གྲོངས་ཚར་རེད། དེ་དེ་འདྲས་རེད། དེ་ང་རང་གི་ཨ་མ་དེ་ད་ཁོ་རང་ཚོ་རྒྱུད་པ་དེ་སྟར་སྒོ་ནང་པ་ཟེར་ནས། ད་སྔས་མ་བྱང་སྟར་སྒོ་ཟེར་ནས་ཡོད་རེད་བ། བོད་ལ། འོ་དེ་གི་ད་མི་ཚང་གི་རྒྱུད་པ་དེ་འདྲས་རེད། དེ་ལ་སྟར་སྒོ་ནང་པ་ཟེར་ནས་འོ་དེ་འདྲས་བྱས་ནས་ཨ་མ་གི་མིང་ལ་ལྷ་འཛོམས་ཟེར་གི་རེད། དེ་ང་ཚོའི་ཡབ་དེ་མིང་ལ་དམ་ཆོས་ལྷུན་གྲུབ་ཟེར་ནས་འོ་དེ་འདྲས། དེ་ནས་བྱས་ནས་ད་ད་ལྟ་ང་ཚོའི་གི་བླ་བྲང་འགྲོ་སྟངས་འདྲ་བོ་བྱས་པ་ཡིན་ན་སྔས་མ་ནས་ལོ་རྒྱུས་འདྲ་བོ། འགྲོ་སྟངས་འདྲ་བོ་དེ་འདྲས་འདུག། བུ་གསུམ་སྐྱེས་པ་ཡིན་ན་བུ་ཆེ་ཤོས་དེ་བླ་བྲང་དེ་ཟིན་དགོས་ཡ། དེ་བར་མ་དེ་ད་ཡིན་གཅིག་མིན་གཅིག་གི་དེ་ནས་དགེ་སློང་གྲྭ་པ་བྱེད་དགོས་ཡ། ཆུང་བ་དེ་ད་དེ་ཡབ་ཡུམ་དེ་ཚོ་གི་ཞབས་ཕྱི་ཞུ་དགོས་ཡ་འདྲ་པོ་ད་དེ་འདྲས་རེད་འདུག་དེ་ཡིན་ན་ཡང་ང་ཚོའི་གི་ཡབ་དེ་ལ་ཁོ་རང་བུ་གཅིག་མ་གཏོགས་ཡོད་མ་རེད། དེ་ཡིན་དུས་སྐབས་སུ་དེ་ནས་ཁོ་རང་དེ་ནས་དཔེ་ང་ཚོ་སྟོད་རྩིབས་རི་ལ་ཁྲི་དཔོན་རིན་པོ་ཆེ་དང་པོ་ནས་ཆུང་ཆུང་ནས་ཨ་མ་དེ་གྲོངས་པ་རེད། གྲོངས་ནས་བྲག་དཀར་རིན་པོ་ཆེ་སྐུ་གོང་མའི་གི་ང་ཚོ་ཡབ་དེ་བདག་པོ་བརྒྱབ། དེ་ནས་བདག་པོ་བརྒྱབ་ནས་དེ་ནས་བྱས་བྱས་ལ་ད་ཁོ་རང་སློབ་སྦྱོང་བྱེད་ཡ། ད་འབྲི་ཀློག་ཚང་མ་བྲག་དཀར་ནས་སློབ་སྦྱོང་གནང་བ་རེད། ད་ང་ཚོའི་པ་ཕ་དེ་ཡབ་དེ་ཁོ་རང་བོད་སྐད་མ་གཏོགས་ཅིག་གི་བཙུན་པའི་སྐད་ཞེ་དྲག་མཁྱེན་གྱི་ཡོད་མ་རེད། ད་སྐད་ཆ་ག་རེ་བཤད་ན་བོད་སྐད་དེ་རེད། དེ་མ་གཏོགས་ཅིག་ང་ཚོ་བཙུན་པའི་སྐད་ཞེ་དྲག་མཁྱེན་གྱི་ཡོད་མ་རེད། དེ་ནས་གང་འཚམ་ཅིག་ལ་ད་ཁོ་ཚོ་བཙུན་ལུང་པ་གི་ད་བླ་བྲང་ཟིན་དགོས་འདུག་ཟེར། ང་ཚོའི་བླ་བྲང་དེ་བདག་པོ་རྒྱབ་དགོས་འདུག་ཟེར་ནས་ད་ཡུལ་གྱི་མི་ཡོང་དུས་སྐབས་སུ་དེ་ང་ཚོའི་ཡབ་དེ་བྲོས་ཕྱིན་པ་རེད། བྲོས་ནས་རྩིབས་རི་ལ་ཕེབས་རེད། རྩིབས་རི་ལ་ཕེབས་ནས་ད་ད་ལྟ་གྲུབ་དབང་ཤཱཀྱ་ཤྲཱི་གི་ཞལ་སློབ་རྩིབས་རི་ཁྲི་དཔོན་རིན་པོ་ཆེ་ཁོང་གི་ཞབས་ལ་གཏུགས་ནས་དེ་ནས་སྐྲ་བཅད་ནས་དེ་ནང་ལ་བཞུགས་པ་རེད། ད་ཁོང་སྡོམ་པ་ད་ཞུ་ཡོད་མ་རེད། དེ་ཡིན་ན་དེ་འདྲས་བྱས་ནས་ཡིབ་ནས་དེ་ནས་བྱས་ནས་བཞུགས་པ་རེད། དེ་བྱས་བྱས་ལ་ད་ང་ཚོ་བཙུན་ལུང་པ་དེ་ཚོ་ཡང་ནས་ཡང་ཡང་ནས་ཡང་ད་བྲག་དཀར་ལ་ཡོང་དུས་སྐབས་སུ་དེ་བྲག་དཀར་རིན་པོ་ཆེ་གིས་དེ་རྐང་བཙུགས་ནས་མི་བཏང་ནས་དེ་རྩིབས་རི་ནས་མར་དེ་ནས་སྐད་བཏང་ནས་དེ་ནས་ཁོ་འདོད་པ་མེད་པ་ནང་བཞིན་ཅིག་གིས་ད་ཁོ་རང་བླ་བྲང་དེ་ཟིན་དགོས་བྱུང་བ་རེད། འོ་དེ་འདྲས་བྱས་ནས། འོ་དེ་འདྲས་བྱས་ནས་བྱུང་བ་རེད། དེ་ནས་དེའི་རྗེས་ལ་ད་ང་ཚོ་བླ་བྲང་བྱས་ད་ང་ཚོ་བུ་གསུམ་བུ་མོ་གསུམ་ཡོད་རེད། འོ་དེ་འདྲས་བྱས། ད་བུ་མོ་ནང་ནས་རྒན་ཤོས་དེ་མིང་ལ་པད་མ་བཟང་མོ་ཟེར་གི་རེད། དེ་ང་རྗེས་ལ་ཆོས་ཞུ་བ་རེད། ང་ཚོ་སྐྱབས་རྗེ་རིན་པོ་ཆེ་སྐུ་མདུན་ལ་ཆོས་ཞུས་ནས་ཨ་ནེ་བྱས་པ་རེད། དེ་འབྲིང་པོ་དེ་ནི་མནའ་མ་ལ་འགྲོ་བ་རེད། སྡུག་པོ་ཞེ་དྲག་མྱོང་བ་རེད། འོ། ད་དེ་ཆུང་ཤོས་དེ་ཨ་ནེ་རང་རེད། ང་ཚོ་ད་ཨ་ནེ་བཅུ་བ་རེད། ད་ལྟ་ཨ་ནེ་ཡོད་རེད། བཞུགས་བཞིན་ཡོད་རེད། འོ་དེ་འདྲས་བྱས་ནས་ཨ་ནེ་ཡེ་ཤེས་ཆོས་འཛོམས་ཟེར་གྱི་ཡོད། འོ་ད་ད་ལྟ་ཡོད་རེད། འོ་དེ་འདྲས་བྱས་ནས། ད་ང་ཚོའི་སྤུན་ཀྱག་འདྲ་བོ་ཡིན་ན་དེ་འདྲས་རེད། དེ་འདྲས་རེད། དེ་ནས། ད་ང་ལོ་ཆུང་ཆུང་སྒང་ལ་དེ་ནས་ང་རང་གི་ད་ཡབ་དེ་གིས་ང་ཚོ་སྡེ་རོང་དགོན་པ་ཟེར་མཁན་དེ་ལ་ཡ་ད་དགུན་ཁ་ཟླ་བ་གསུམ་དེ་དེ་ནང་ལ་མཚམས་ལ་བཞུགས་ཀྱི་རེད། ང་རང་ཡབ་དེ་མཚམས་ལ་བཞུགས་ཀྱི་རེད། དེ་དེའི་སྐབས་སུ་ཨ་ནེ་གྲྭ་པ་དེ་འདྲས་མང་པོ་ཡོད་རེད། དེ་ཁོ་ཚོ་ཚང་མ་མཚམས་ལ་སྡོད་དེ་འདྲས་བྱས་ནས། དེ་ཚོ་ལ་ཡ་ད་ཞོགས་པའི་དེ་ད་ད་ལྟ་བྱས་ན་དེ་འདྲས་རེད་བྱས། དེ་དུས་ང་རང་ཕལ་ཆེར་ལོ་ལྔ་དྲུག་དེ་འདྲས་ཡིན་གྱི་རེད། ཆུང་ཆུང་རེད། དྲན་པ་གསོས་ཀྱི་འདུག་དེ་འདྲས་བྱས། ད་སྤུ་གུ་ཆུང་ཆུང་ཡིན་ན་ཡང་ད་ང་ཚོའི་ཡབ་དེ་གིས་དེ་ནས་དེ་ང་ཚོ་བུ་གཉིས་དེ་དེ་ནས་ཡར་ཁྲིད་ནས་དེ་ནས་ཁོ་རང་ཅིག་དཔེ་ཆ་སློབ་སྦྱོང་བྱས་བློ་འཛིན་འདྲ་ཟིན་བཅུག་དེ་འདྲ་གནང་གི་རེད། དེ་དགོན་པ་དེ་ལ་ཡ་ད་ཉིན་གུང་ཞོགས་པའི་སྔ་པོ་དེ་ནི་ཕལ་ཆེར་ད་སྔོན་མ་ལུགས་སྲོལ་ཡིན་ས་རེད། ཆུ་ཚོད་3པ་དེ་བ་ལ་ཡ་གཉིད་འགྲོ་གི་རེད་ད། དེ་ནས་གཉིད་འགྲོ། དེ་ནས་ང་ཚོ་ལ་ཡ་ད་ལེའུ་དུ་མ་བློ་ལ་ཟིན་བཅུག་ད་རང་ལུས་འཛིན་མའི་སྤྱི་བོ་ཡི། པདྨ་ཉི་ཟླའི་སྟེང་ན་སུ། དུས་གསུམ་སངས་རྒྱས་ཐམས་ཅད་ད། དེ་འདྲས་བྱས་ནས་གུ་རུ་གིས་ད་བདག་བསྐྱེད་འདོན་བཅུག་ཡོང་། བློ་ལ་ཟིན་ནས་ག་ཚོད་བློ་ལ་ཟིན་ཡོད་ན་དེ་འདོན་བཅུག་གི་རེད། དེ་ང་ཚོ་སྤུ་གུ་ཆུང་ཆུང་བྱས་གཉིད་ཁུག་དེ་བྱས་ནས་ཡང་མངལ་ལྡིང་དེ་གི་ཏག་ཏག་ཏག་ཟེར་ནས་ཡང་གཉིད་སད་དགོས་རེད། འོ་དེ་འདྲས་བྱས་ནས། ད་དེ་ཀ་ཁ་དང་དེ་ནས་དེ་འདྲའི་བློ་འཛིན་དང་ཆོ་ལོ་འདྲ་དང་དེ་ཚོ་ད་ང་རང་གི་ཡབ་དེ་གིས་བསླབ་པ་རེད། ཡང་ང་ཚོའི་ཡབ་དེ་དཔེ་ཐུགས་གཏུམ་པོ་ཞེ་པོ་ཡོད་རེད། དུང་ཐང་ཡང་མང་པོ་རག་གི་རེད། དངོས་གནས་བྱས་ན་ཁོ་ཆུང་ཆུང་རེད་དེ་ཁོ་ལ་གང་ཡང་དེང་སང་འདྲ་བོ་ཡིན་ན་ཁོ་གང་གང་སློབ་སྦྱོང་བྱེད་ཀྱི་མ་རེད་ད་དེ་ག་ཡིན་ན་ཡང་ད་སྔོན་མ་གི་ལུགས་སྲོལ་དེ་འདྲས་འདུག་འོ་དེ་འདྲས་བྱས། དེ་ནས་མཚམས་མཚམས་དེ་ད་དཀའ་ངལ་ཡང་ཆུང་ཆུང་སྒང་ལ་ཡང་དཀའ་ངལ་མང་པོ་འཕྲད་རེད། དེ་ནས་དཔེ་ཆ་རྒྱུགས་མ་འགྲོ་ན་ཁ་བ་ནང་ལ་བང་བང་བྱེད་ཀྱི་རེད་ད། འོ་དེ་འདྲ་གནང་གི། དེའི་རྗེས་ལ་དེ་ནས་ཡང་ང་རང་སློབ་སྦྱོང་དེ་ཡང་ང་ཚོ་བྲག་དཀར་གྱི་སློབ་མ་རང་རེད། མེ་མེ་ཚེ་རིང་ཉི་མ་ཟེར་མཁན་དེ་ཡང་དཔེ་བཀའ་བཙན་པོ་ཅིག་ཡོད་རེད། ད་གང་ཡིན་ང་རང་ལ་བཀའ་བཙན་པོ་རྐྱང་རྐྱང་འཕྲད་སོང་། འོ་ད་དེ་གི་དེ་ནས་ཡང་དཔེ་བཀའ་བཙན་པོ་ཡོད་རེད། མེ་མེ་ཚེ་རིང་ཉི་མ་ཟེར། འོ་དེ་གི་དེ་ནས་དཔེ་ཆ་སྦྱོར་ཀློག་བསླབ་ཡ། དེ་ནས་བྱང་ཤིང་གི་ཐོག་ལ་ཡི་གེ་བྲིས་ཡ། ལོ་8ཡིན་ན་ཅིག་རེད། ད་དེ་བྱང་ཤིང་ད་ཤིང་བྱང་ཤིང་ཐོག་ལ་ཡི་གེ་བྲིས་བ་རེད། ད་མེ་མེ་ཁོ་རང་ཕྱག་ཡིག་དཔེ་མཁྱེན་པ་ཆེན་པོ་རེད་འདུག་དེ་འདྲས་བྱས། ད་དེ་ནས་སྤུ་གུ་ཆུང་ཆུང་ལ་ད་གང་སློབ་སྦྱོང་གདངས་དབྱངས་བསླབ་ཡག་གི་ཁོ་རང་ཡོད་མ་རེད་བ། ཡང་ཁོ་རང་གི་དེ་ནས་ལྕང་སྐྱེས་ཟེར་ནས་ཡོད་རེད་བ། དེའི་ཐོག་ལ་རྒྱུག་པ་ཅིག་དེ་ནས་བྱང་གཏེར་ཕུར་བུའི་གི་གདངས་ཅིག་བསླབས་ནས་བཏང་བཏང་ཟེར་ནས། འོ་ད་དེ་འདྲས་བྱས། འོ་དེ་བསླབ་མྱོང་། འོ་དེ་འདྲས་བྱས་ནས་བསླབ་པ་རེད། དེ་འདྲས་བྱས་ད་ཁོ་དེ་འདྲས་བྱས་ནས་མེ་མེ་ཚེ་རིང་ཉི་མ་བྱས། ཁོང་ལོ་གཅིག་ཙམ་ཅིག་བཞུགས་པ་རེད། ཡིན་ན་ཡང་ད་རྟག་པར་རེ་བཞིན་ང་ཚོས་བསླབ་ཀྱི་ཡོད་མ་རེད། དེ་ནས་ཁོ་མཚམས་མཚམས་ལ་ཡང་ད་དུས་ཚོད་དུས་ཚོད་དེ་འདྲས་ཅིག་བསླབ། དེ་ང་ཚོ་རི་སྒང་དགོན་པ་ཟེར་དེ་ནས་ཅིག་ཐག་རིང་པོ་ཡོད་རེད། དེ་ན་ཡར་ལ་དེ་ནས་བསྡད་ཡ་རེད། དེ་འདྲས་བྱས་ནས་བསླབ་པ་རེད། དགེ་རྒན་ཁོང་གནང་བ་རེད། དེ་ནས་དེའི་རྗེས་ལ་དེ་ནས་ཁོང་དེ་གང་ཐམས་ཅད་ལ་ཁོ་རང་ཕ་ཡུལ་གློ་ཕྱོགས་ནས་རེད་འདུག་དེ་ཁོང་གློ་ལ་ལོག་ནས་ཕེབས་སོང་། དེ་ང་ཚོ་གི་ཡབ་དེ་གི་ད་ལྟ་བཞུགས་རོགས་བྱེད་ཟེར་ནས་ཞལ་ལག་དེ་ཚོ་ཚང་མ་ང་ཚོ་བླ་བྲང་གིས་སྦྱངས་ནས་དེ་འདྲས་བྱས་རེད། དེ་ཡིན་ན་དེ་ཁོ་རང་ཕ་ཡུལ་ལ་ཕེབས་སོང་། གསན་མ་སོང་། འོ་དེ་འདྲས་གནང་སོང་། དེ་དེའི་རྗེས་ལ་ད་ད་ལྟ་ང་ཚོ་ཡང་ང་ཚོ་ད་ཁོང་རའི་འཁྲུངས་ཡུལ་དེ་ནས་བྲག་གཡབ་རེད་འདུག་དེ་ནས་ཚེ་ཐར་རིན་པོ་ཆེ་ཞུ་བ་རེད། ད་ཁོང་དེ་བཞུགས་ས་དེ་ངོ་མ་དེ་བྲག་གཡབ་ནས་སྔ་སེ་ཕེབས་ནས་དེ་ནས་རྫོང་དགའ་གི་དེ་ཉེ་འགྲམ་དེ་བ་ལ་བཞུགས་ཡིན་ས་རེད། དེ་བཞུགས་ནས་དེ་ནས་ཁོང་རང་ཚེ་ཐར་མང་པོ་བཏང་། འོ་དེའི་ནང་ནས་དེ་ཁོང་རའི་མཚན་དེ་ལ་ཚེ་ཐར་རིན་པོ་ཆེ་ཞུ་གི་ཡོད། དེ་ཚེ་ཐར་རིན་པོ་ཆེ་དེ་ད་ང་ཚོ་བོད་ནས་མར་ད་ཕ་ཡུལ་ཐོན་ཡོང་ནས་དེ་ནས་ཕེབས་ནས་བྲོས་བྱོལ་ལ་ཕེབས་ནས་དེ་ནས་ང་ཚོའི་དགོན་པ་གཅིག་ལ་དེ་ནས་ང་ཚོ་ཕྱུགས་ལས་ཉུལ་ཡུལ་གྱི་སྦྱིན་བདག་བྱས་ནས་ཡང་ཁོང་གི་བཞུགས་ས་སོགས་གྲ་སྒྲིག་བྱས་ནས་དེ་དེ་ན་བཞུགས་པ་རེད། དེ་དུས་སྐབས་སུ་ཡང་ང་ཚོ་སྤུ་གུ་མང་པོ་ཡོད། ཡང་ང་ཚོ་ཡང་ཁོང་གི་སྐུ་མདུན་ལ་བཏང་གནང་རེད། ཡང་དེ་འདྲའི་བྱས་ནས་ཡང་སློབ་སྦྱོང་བྱས་བྱས་ནས་ག་ལ་གང་འཚམ་ཅིག་བསྡད་རེད། ད་དེ་ནས་ཕལ་ཆེར་ལོ་10་ཡིན་ན་གཅིག་རེད་ད། འོ་དེའི་སྐབས་གཅིག་ལ་དེ་ནས་ང་ཚོ་དགུན་ཁ་རེད། དེ་ནས་ཡབ་དེ་གིས་ཡང་སྔོན་འགྲོ་སྐྱེལ་དགོས་རེད། ད་སྔོན་འགྲོ་སྐྱེལ་དགོས་རེད་གསུངས་ནས་དེ་ནས་ང་ཚོ་ཡང་རོགས་པ་ཅིག་ཡོད། དེ་ང་གཉིས་དེ་ནས་དཀོན་མཆོག་སྤྱི་འདུས་ཀྱི་སྔོན་འགྲོ། དེ་ནས་ཕྱག་འབུམ་འཚལ་དེ་འདྲས་བྱས། དེ་སྔོན་འགྲོ་ཆ་ཚང་ཚར་ཡོད་མ་རེད་ད། དངོས་གནས་བྱས་ན་སྤུ་གུ་ལོ་10་དེ་ལ་དེ་ཅི་གང་ཡང་བསམ་བློ་བཏང་ཤེས་ཀྱི་ཡོད་མ་རེད་བ། ད་ཡིན་ན་ཁོ་རང་ཚོས་དེ་འདྲས་བྱས་ནས་དེ་སྔོན་འགྲོ་སྐྱེལ་དགོས་རེད་ཟེར་ནས་ཕྱག་འབུམ་འཚལ་ནས་འོ་ཕྱག་འཚལ། དེ་ནས་སེམས་བསྐྱེད་དེ་ཚར་རེད། སྐྱབས་འགྲོ་དང་སེམས་བསྐྱེད་གཉིས་དེ་འདྲས་བྱས་བྱུང་སོང་། ལོ་10་ཡི་སྐབས་དེ་ལ། འོ་དེ་འདྲས་བྱས། དེ་ལོ་12་དང་ཕྱེད་ཀ་ཟླ་བ་6་དེ་མེད་ན་འོ་དེ་འདྲས་ཅིག་ལ། ད་སྤྱིར་བཏང་ང་རང་དེ་ད་ལོ་རྟགས་དེ་རྟ་ལོ་རེད། རྟ་ལོ་དེ་ཟླ་བ་5་པའི་ཚེས་པ་10་ཉིན་མོ་སྐྱེས་རེད་ཟེར་གྱི་འདུག་དེ་འདྲས་ཅིག་དེ་ཡིན་དུས་སྐབས་སུ་དེ་ནས་ལོ་12་དང་ཟླ་བ་6་དེ་འདྲས་ཅིག་ཡིན་ས་རེད། དགུན་ཁ་ཅིག་ཡིན་ས་རེད། དེ་ནས་དེ་འདྲས་ཅིག་ནས་དེ་ནས་སྤྲུལ་སྐུ་ཅན་ཞིང་གཤེགས་དང་ང་ཚོའི་ཡབ་དེ་ཡང་དཔེ་ཐུགས་འདྲིས་པོ་རེད། དེ་ཡིན་དུས་སྐབས་སུ་དེ་ནས་བྲག་དཀར་རིན་པོ་ཆེ། ད་ལྟ་བྲག་དཀར་མཆོག་སྤྲུལ་རིན་པོ་ཆེ་བྱས། དེ་ནས་བྲག་དཀར་ཕྱག་མཛོད་ཀྱི་བུ་ཤེས་རབ་དབང་ཕྱུག་བྱས། དེ་ནས་ང་བྱས། དེ་ནས་ད་ལྟ་ཡིན་ན་ཡང་ཤབ་རུ་ཕྱོགས་ལ་བཞུགས་མཁན་ཁམས་སྤྲུལ་རིན་པོ་ཆེ་ཞུ་མཁན་ཅིག་ཡོད། ད་ལྟ་ང་ཚོ་བཀྲ་ཤིས་ལྗོངས་ཀྱི་ཁམས་སྤྲུལ་མ་རེད། དེ་གའི་དེ་ནས་སྲས་ཅིག་ཡོད། ཤེས་རབ་འགྱུར་དེའི་བྱས། དེ་ང་ཚོ་དེ་ནས་མར་དེ་ནས་རུམ་བཏེག་ལ་སྐྱེལ་གནང་རེད། སྤྲུལ་སྐུ་ཅན་རིན་པོ་ཆེ་གི་ཞབས་ཕྱི་པད་མ་ཐར་ལམ་ཟེར་མཁན་དེ། ཁོང་ནེ་པ་ལི་སྐད་ཡག་པོ་མཁྱེན་གྱི་རེད། རྒྱ་སྐད་ཡང་མཁྱེན་གྱི་རེད། ད་ཁོ་རང་སྤྱིར་བཏང་གི་ཁོ་རང་ཁམས་པ་རེད་འདུག་རིན་པོ་ཆེ་གི་ཞབས་ཕྱི་གཙོ་བོ་ཅིག་གལ་ཆེ་ཅིག་རེད། དེ་རྐང་བཙུགས་དེ་ནས་བལ་ཡུལ་ནས་ད་ཕར་བཏང་ནས་རུམ་བཏེག་ལ་བཏང་ནས་དེ་རུམ་བཏེག་ལ་དེ་ནས་ང་ཚོ་ཡབ་དེ་གིས་ད་གྲྭ་པ་བཅུག་གི་མེད་ཟེར་ལབ་པ་རེད། སློབ་སྦྱོང་གི་ཆེད་དུ་ཡིན་ཟེར་ནས། འོ་དེ་འདྲ་བྱས་ནས་སྤྲུལ་སྐུ་ཅན་ལ་ཞུ་བ་རེད། ཡིན་ན་ཡང་ད་ང་ཚོ་དེ་འདྲ་བྱས་ནས་དེ་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་མཇལ། དེ་ནས་གྲབས་བྱས་བྱས། འོ་དེ་འདྲ་བྱས་ནས་དེ་ནས་སྐྱབས་འགྲོ་སྡོམ་པ་ཞུ། འོ་དེ་འདྲ་གནང་བ་རེད། སྐྱབས་གནང་། དེ་ནས་དེའི་རྗེས་ལ་ད་ང་ཚོ་རུམ་བཏེག་ལ་ད་ཡང་སློབ་སྦྱོང་མུ་མཐུད་ནས་དེ་འདྲ་བྱས་གནང་བ་རེད། ང་ཚོ་དགེ་རྒན་དེ་སྔོན་མ་ད་གཟིམ་དཔོན་སྦྱིན་པ། གསོལ་དཔོན་སྦྱིན་པ་ཞུ་མཁན་དེ་རེད། འོ་དེ་འདྲ་བྱས་ནས་དེ་དང་པོ་མར་སླེབས་དུས་སྐབས་སུ་སྤྲུལ་སྐུ་རྣམ་པ་གིས་མཉམ་དུ་བཞག་གནང་སོང་། ཡང་ཐོག་ཁ་ད་ལྟ་དེང་སང་ད་སི་ཏུ་རིན་པོ་ཆེའི་གཟིམ་ཆུང་འདྲ་བོ་རེད། དེ་འདྲ་བྱས་ནས་གཟིམ་ཆུང་གཡས་ཕྱོགས་དེ་ལ་ཡོད་རེད། འོ་དེ་ནས་བཞག་ནས། དེ་ནས་དེ་ཡང་ང་ཚོ་ད་ལྟ་ང་ཚོ་དེ་མཉམ་དུ་ལ་ཡ་ད་ བྲག་དཀར་རིན་པོ་ཆེ་བཞུགས་ཡོད་རེད། ཁ་རག་ཡོངས་འཛིན་གྱི་སྤྲུལ་སྐུ་བཞུགས་ཡོད་རེད། ཞྭ་དམར་རིན་པོ་ཆེ་སྐུ་མཆེད་ཆོས་རྒྱལ་བཞུགས་ཡོད་རེད། རྒྱལ་མཁར་ཚང་གི་ཨ་གྲགས་བཞུགས་ཡོད་རེད། དེ་ནས་ད་ང་ཚོ་ཤེས་རབ་དབང་ཕྱུག་ད་གང་ཅི་ང་ཚོ་ནས་བདུན་གཉིས་ན་གཅིག་ཡོད་སྤུ་གུ་དེ་འདྲ་ཅིག་ཡོད་རེད། དེ་ནས་དེ་ང་ཚོ་དགེ་རྒན་འདྲ་བོ་དེ་མཁན་པོ་མཁས་གྲུབ་རེད། ད་མཁན་པོ་མཁས་གྲུབ་ཁོང་སྔོན་མ་བྲག་དཀར་ལ་ཡང་ད་བཤད་གྲྭ་གི་མཁན་པོ་གནང་ནས་བཞུགས་པ་རེད་བ། དེའི་རྗེས་ནས་ད་ཁོ་ཚོས་རྒྱལ་བ་ཀརྨ་པས་ད་དེ་ཁོ་རང་ཚོ་བྲག་དཀར་གྱི་མི་དེ་ལ་ཅིག་དོ་སྣང་ཡག་པོ་ཅིག་ཅ་ག་ཡག་པོ་བཏང་གི་རེད་ཟེར་ཐུགས་ལ་དགོངས་པ་རེད་བ། དེ་དེ་འདྲའི་བྱས་ནས་དེ་མཁན་པོ་མཁས་གྲུབ་དེ་འདྲའི་བྱས་ནས་བཞག་གནང་རེད། ཡང་ང་ཚོ་ལ་ཞབས་ཕྱི་ཅིག་བཞག་སོང་། ཡ་བཞི་ཨམ་ཅོག་ཟེར་ནས། ད་རྒྱལ་བ་ཀརྨ་པ་སྐུ་ཕྲེང་ཁོང་རང་གི་གཟིམ་ཆུང་ནང་གི་ད་འཁྲུངས་ཡུལ་གྱི་རེད་བ། ཕ་ཡུལ་གྱི་གཟིམ་ཆུང་ནང་ལ་མཆོད་བཤམས་མཆོད་པ་ཕུལ་མཁན་འོ་དེ་འདྲས་ཡིན་ས་རེད། དེ་ནས་ཞབས་བརྟན་འདྲ་བསགས་དེ་འདྲས་བྱེད་མཁན་ཡིན་ས་རེད། ཁམས་སྐད་ལ་ཡ་བཞི་ཨམ་ཅོག་ཟེར་གི། ཡ་བཞི་ཟེར་ན་ད་རྒྱལ་བ་ཀརྨ་པའི་ཡ་བཞི་ཡོད་རེད་བ། དེ་གི་ཨམ་ཅོག་ཟེར་ན་ད་ང་ཚོས་དེང་སང་ང་རང་ཚོ་ཡིན་ན་ཞབས་བརྟན་གནང་མཁན་འོ་དེ་འདྲས་ཡིན་ས་རེད། དེ་ང་ཚོ་གི་ད་ཅ་ལག་བདག་པོ་རྒྱག་མཁན་ལ་བཞག་རེད། འོ་དེ་འདྲས་གནང་རེད། དེ་འདྲས་བྱས་ནས་ལོ་གཉིས་ཟེར་ཏེ་སྤྲུལ་སྐུ་མཉམ་དུ་བཞག་གནང་སོང་། དེ་འདྲས་བྱས་རེད། སློབ་སྦྱོང་དེ་ད་དེ་འདྲས་བྱས་ནས། ད་དགེ་རྒན་ལ་ཡང་ཚུལ་ཁྲིམས་རྣམ་རྒྱལ། དེ་ནས་ཡི་གེ་འབྲི་མཁན་ལ་དྲུང་ཡིག་ད་ལྟ་ང་ཚོ་དྲུང་ཡིག་བསྟན་འཛིན་ཞིང་གཤེགས་དེ་ཚོ་རེད། དེ་འདྲས་བྱས་ནས་དེ་ང་ཚོ་དེ་ནས་དཔེ་ཆ་བློ་འཛིན་ལ་ད་གཟིམ་དཔོན་རེད། གསོལ་དཔོན་རེད། མཚམས་མཚམས་ཁོ་གཉིས་སྤ་ལོ་སྤ་ལོ་གནང་། འོ་དེ་འདྲས་བྱས་ནས་དེ་རུམ་བཏེག་དེ་འདྲས་བྱས་བཞག་སོང་། ད་གང་འཚམ་ཅིག་ལ་དེ་སྤྲུལ་སྐུ་མང་ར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 ུ་ཕེབས་རེད་བ། དེ་ང་ཚོ་ད་དེ་འདྲས་ཡོང་ས་མི་འདུག་ཟེར། ད་ང་ཚོ་ཡང་དཀའ་ལས་ཁག་པོ་འདྲ་པོ་བྱས། དེ་ནས་དེ་འདྲས་བྱས་ད་བླ་བྲང་ཁག་ལ་དེ་ནས་བགོ་དགོས་འདུག་གསུངས་པ་རེད། དེ་བླ་བྲང་ཁག་ལ་བགོས་རེད། ད་སི་ཏུ་བླ་བྲང་། འཇམ་མགོན་བླ་བྲང་། དེ་ནས་རྒྱལ་ཚབ་བླ་བྲང་། ཁྲ་འགུ་བླ་བྲང་། བལ་ཡུལ་རིན་པོ་ཆེ་བླ་བྲང་། ལྟེང་ཀ་རིན་པོ་ཆེ་བླ་བྲང་། ད་དེ་ཚོ་ལ་བགོས་ཡོང་དུས་སྐབས་སུ་དེ་ང་དེ་བལ་ཡུལ་རིན་པོ་ཆེ་བླ་བྲང་ལ་འཁེལ་ལ། བལ་ཡུལ་རིན་པོ་ཆེ་བླ་བྲང་དུ་འཁེལ་དུས་སྐབས་སུ་ད་དེ་དུས་དེ་ནས་ད་ཅིག་བདག་པོ་རྒྱབ་མཁན་འདྲ་པོ་ཡོད་བྱས་ནས་དེ་ཡག་པོ་བྱུང་སོང་། ད་དེའི་སྔོན་ལ་ད་ང་ཚོ་རུམ་བཏེག་རང་ལ་ཡང་དཔེ་འོ་བརྒྱལ་ཆེན་པོ་རེད། དེ་ང་ཚོ་ད་དཀའ་ལས་ཁག་པོ་རང་རེད་བ། དེ་འདྲས་བྱས་དེ་འདྲས་བྱས་ནས་དེ་ནས་གནང་བ་རེད། དེ་འོ་དེ་འདྲས་བྱས་གནང་། དེ་ནས་དེ་འདྲས་བྱས་ནས་དེ་ནས་ང་རང་ད་དེ་དགེ་ཚུལ་གྱི་སྡོམ་པ་དེ་ཞུ་ས་དེ་ནས་ད་རྒྱལ་བ་ཀརྨ་པ་སྐུ་ཕྲེང་16པ་ཁོང་མཁན་པོ། དེ་ནས་སློབ་དཔོན་ལ་ད་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ། འཇམ་མགོན་རིན་པོ་ཆེ། ཁོང་རྣམ་པ་འདྲ་བོ་དེ་འདྲས་བྱས་ནས་དེ་གནང་སོང་། དགེ་ཚུལ་སྡོམ་པ་ཞུ་དེ་འདྲས་བྱས། དེའི་རྗེས་ལ་དགེ་སློང་གི་སྡོམ་པ་དེ་ད་རྒྱལ་བ་ཀརྨ་ཞིང་ལ་ཕེབས་ཚར་རེད། རྗེས་དེ་ལ་ག་རང་རེད། དེ་ནས་མཁན་པོ་དེ་འཇམ་མགོན་རིན་པོ་ཆེ་གནང་། སློབ་དཔོན་དེ་ད་ལྟ་ང་ཚོ་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་གནང་། དེ་ནས་ལྟེང་ཀ་རིན་པོ་ཆེ། དབུ་མཛད་རྣམ་པ་འོ་དེ་འདྲས་བྱས་ནས་བཞུགས་གྲལ་བྱས་ནས་དེ་འདྲས་བྱས་གནང་སོང་། འོ་དེ་འདྲས་བྱས་ནས་ང་རང་དེ་འདྲས་བྱས་ནས་ཐོབ་པ་རེད། དེ་ཡིན་ན་ཡང་རུམ་བཏེག་ལ་ཡང་སློབ་གཉེར་ཟེར་མཁན་དེ་ང་སློབ་གཉེར་དྲག་ག་གྲས་མ་རེད། དེ་ང་ཚོའི་དགེ་རྒན་དེ་ཡང་དཔེ་སློབ་གཉེར་ལ་ག་དེ་དམིགས་བསལ་གྱི་དེ་དོ་སྣང་འདྲ་བོ་ཅིག་གནང་གི་མ་རེད། དེ་རང་རང་སོ་སོའི་འདོད་པ་ལྟར་དུ་ད་དེ་འདྲས་འདྲ་རེད། དེ་འདྲས་བྱས་ནས་ང་སློབ་སྦྱོང་དམིགས་བསལ་གྱི་དེ་འདྲས་སྐོར་མཁས་པ་ཆེན་པོ་དེ་འདྲས་འོ་དེ་འདྲས་གང་ཡང་མ་རེད། ཐབས་ཆག་ཐབས་ཆག་རེད་ད། འོ་ད་དེ་འདྲས་རེད། ཚང་མས་མཁྱེན་གྱི་རེད། འོ་ད་དེ་འདྲས་རེད། སློབ་སྦྱོང་གི་སྐབས་སུ། དེ་བསགས་སྦྱང་ཟེར་ན་ད་ད་གིན་གོང་དུ་ཞུ་བ་དེ་རང་མ་གཏོགས་ཅིག་དམིགས་བསལ་གྱི་ད་ང་རང་ཅིག་དེའི་སྐབས་དེ་ལ་ཡ་ད་རྒྱ་ཆེན་པོ་དེ་འདྲས་གང་ན་བྱེད་ཐུབ་ཡོད་མ་རེད། དེའི་སྐབས་དེ་ལ་རུམ་བཏེག་ལ་ཡ་གཙོ་བོ་ད་བོ་ཆོ་ག་ཕྱག་ལེན་ཡག་པོ་བསླབ་གནང་གི་རེད། དེ་ནས་བློ་འཛིན་མང་པོ་ཟིན་དགོས་རེད། ད་བློ་འཛིན་དེ་ཟིན། དེ་ནས་མགོ་རྒྱུགས་ཟེར་ནས་ད་མགོ་ནས་མཇུག་བར་དུ་ད་ག་རེ་བློ་སེམས་ན་དེ་རྒྱུགས་སྤེལ་དགོས་རེད། དེ་རྒྱུགས་དེ་འགྲོ་ན་དེ་ཐེལ་ཙེ་ཅིག་རྒྱག་དགོས་རེད། འོ་ད་དེ་ཐེལ་ཙེ་རྒྱག་ཡག་གི་ཆེད་དུ་དེ་ནས་ཆོས་ཁྲིམས་པ་སྐུ་མདུན་ལ་རྒྱུགས་སྤེལ་དགོས་རེད། ད་དང་པོ་རང་རང་སོ་སོའི་དགེ་རྒན་འདི་ལ་རྒྱུགས་སྤེལ། དེ་ནས་རྒྱུགས་ཡག་པོ་འཕྲོད་སོང་ན་ཆོས་ཁྲིམས་འདི་རྩ་ལ་ཆོས་ཁྲིམས་ལ་རྒྱུགས་ཅིག་སྤེལ། ཆོས་ཁྲིམས་ལ་རྒྱུགས་ཕུལ་ཚར་ན་དེ་གི་ཐེལ་ཙེ་ཅིག་རྒྱབ་གི་རེད། ད་དེ་ལ་ཡ་ཡི་གེ་ཆེན་པོ་ཅིག་ཡོད་རེད། ད་དེ་ན་ཚང་མ་བློ་ལ་སིམ་དགོས་ཡ་དེ་ཚང་མའི་མཚན་ཐོ་ཡོད་རེད། དེ་མཚན་ཐོ་རེ་རེ་ལ་ད་རྒྱུགས་འཕྲོད་སོང་ཟེར་རྟགས་དེ་ཐེལ་ཙེ་རེ་རེ་སྐྱོན་གི་རེད། འོ་ད་དེ་འདྲའི་ནི་ད་ཅིག་གདངས་དབྱངས་ཟེར་ནི་དམིགས་བསལ་ད་ང་ཚོ་དེའི་སྐབས་དེ་ལ་སྦྱང་ཡག་གི་གོ་སྐབས་འདྲ་བོ་ཡང་ཞེ་དྲག་ཡོད་མ་རེད། འོ་དེ་འདྲས་བྱས། འོ་དེ་འདྲས་བྱས་ནས་དེ་ནི་འབྲུག་ལ་ད་བཏང་བ་རེད་བ། བལ་ཡུལ་རིན་པོ་ཆེ་ཚང་མ་འབྲུག་ལ་བཏང་བ་རེད། བལ་ཡུལ་རིན་པོ་ཆེ་ད་འབྲུག་རྒྱལ་པོ་གིས་ད་ལྟ་གདོང་དཀར་བཀྲ་ཤིས་ཆོས་གླིང་དེ་རྒྱལ་བ་ཀརྨ་པ་ལ་ཕུལ་རེད་བ། རྫོང་དེ། ཕུལ་དུས་ད་དེ་ལ་ཡང་ཞུ་མཁན་དགོས་ཀྱི་འདུག་ཟེར་ནས། ད་བླ་མ་དེ་བལ་ཡུལ་རིན་པོ་ཆེ་བཏང་། དེ་ནས་མཁན་པོ་དེ་ང་ཚོ་མཁན་པོ་སྐར་མདའ་རིན་པོ་ཆེ་བཏང་། དེ་ནས་གྲྭ་བ་ལ་ད་བལ་ཡུལ་ཚང་གི་གྲྭ་བ་དང་དེ་ནས་ཁྲ་འགོ་ཚང་གི་གྲྭ་བ་འོ་ད་དེ་ཚོ་ཡོད་རེད། དེ་ང་ད་བལ་ཡུལ་ཚང་ལ་བསྡད་ཀྱི་ཡོད་རེད་བ། དེ་འདི་དེ་འབྲུག་ལ་འགྲོ། དེ་བཀྲ་ཤིས་ཆོས་གླིང་ལ་བསྡད་རེད་ང་ཚོ། དེ་བཀྲ་ཤིས་ཆོས་གླིང་འགྲོ། དེ་དམིགས་བསལ་གྱི་ད་སློབ་སྦྱོང་འདྲ་བོ་དེ་འདྲས་ང་ཚོ་ཡོད་མ་རེད། ད་ལྟ་ངས་ད་ང་ཚོ་མཁན་པོ་ངེས་དོན་ཞིང་གཤེགས་དེ་ད་དེང་སང་ད་ངས་དཔེ་དྲན་གྱི་ཡོད། ད་ཁོང་གིས་ད་དེ་དུས་སྐབས་སུ་དག་ཡིག་ཁྲིད་དགོས་རེད་ཟེར་ནས་ཨུ་ཚུགས་རྒྱབ་གི་རེད། ཨུ་ཚུགས་རྒྱབ་གི་རེད། སྐྱོན་གི་རེད། ཉི་མ་གཅིག་ད་ལག་པ་ནས་ཁྲིད་ནས་དེ་ནས་དེ་ཁྲིད་ནས་དག་ཡིག་བསླབ་གི་ཡིན་གསུངས་པ་རེད། ཞག་པ་གསུམ་བཞི་འགྲོ་ཡང་ཡང་འགྲོ་ཡོད་མ་རེད། དེ་འདྲས་བྱས་ནས། ཨ་ཁ། ད་དེང་སང་ད་འགྱོད་པ་བྱེད་ཀྱི་ཡོད་རེད་བ། ཨ་ཁ། དེའི་སྐབས་སུ་མཁན་པོ་གིས་དེ་འདྲའི་གི་དོ་སྣང་ཆེན་པོ་གནང་བ་རེད་དེ། ང་རང་གིས་ད་ཅིག་དེ་འདྲའི་གི་ཅིག་རང་རང་སོ་སོའི་གི་ཡོན་ཏན་གྱི་ཆེད་དུ་དེ་འདྲས་བྱས་ནས་གནང་བ་རེད་བ། ད་དངོས་གནས་བྱས་ན་ང་ཚོ་བསླབ་རོགས་བྱེད་ཟེར་ནས་ཡར་ཕྱག་འཚལ་ནས་ད་ཡར་ཞུ་དགོས་རེད་བ། ད་ང་ཚོ་ཞུ་ཤེས་ཀྱི་ཡོད་མ་རེད། ཞུ་ཐུབ་ཀྱི་ཡོད་མ་རེད། མཁན་པོ་གིས་དེ་འདྲ་བྱས་ནས་བརྩེ་བ་ཆེན་པོ་བྱས་ནས་ཨ་ཙི་དེ་ཚོ་ལ་ཡ་ཅིག་ཅི་ནས་གང་ནས་ཡིན་ན་ཡོན་ཏན་ཅིག་ཡོང་དགོས་རེད་ཟེར་ནས་ཐུགས་བརྩེ་བ་ཆེན་པོ་གནང་བ་རེད་བ། འོ་དེ་འདྲ་བྱས་གནང་བ་རེད། དེང་སང་ངས་མཁན་པོ་ལ་དཔེ་ཅིག་སེམས་གཏིང་ནས་ཅིག་མཚམས་མཚམས་ལ་ཅིག་ཞེ་པོ་ཅིག་དེ་དྲན་གྱི་ཡོད། འོ་དེ་འདྲ་བྱས་ནས། དེ་ཡིན་ན་ཡང་དམིགས་བསལ་གྱི་ད་དག་ཡིག་སུམ་རྟགས་ཅུང་ཟད་ཁོ་ཁྲིད་སྲོལ་འདྲ་བོ་ཅིག་བྱས་མ་གཏོགས་ཞེ་དྲག་ཞེ་དྲག་ཅིག་ཁོ་དེ་བྱེད་ཐུབ་ཡོད་མ་རེད། འོ་དེའི་སྐབས་དེ་ལ་དེ་འདྲ་འོ་དེ་འདྲས་བྱུང་སོང་། ད་ང་རང་གི་དབང་ལུང་ལ་ཡང་ཞེ་པོ་ཅིག་འདོད་པ་ཡོད་རེད་ཁོ། ཆུང་ཆུང་ནས། ད་ཅིག་ཞེ་པོ་ཅིག་འདོད་པ་ཡོད་རེད། ད་དེ་ཡིན་དུས་སྐབས་སུ་ད་ང་ཚོ་ད་དེའི་སྐབས་སུ་ཉི་མ་གཅིག་རྒྱལ་བ་ཀརྨ་པའི་ཆོས་སྐྱོང་དྲུང་པ་རིན་པོ་ཆེ་ཕེབས་ནས། ད་ང་ཚོ་ཆུང་ཆུང་རེད་བ། དྲུང་པ་རིན་པོ་ཆེ་ཕེབས་ནས་དེ་ནས་གཟིམ་ཆུང་ནང་ལ་ཅིག་བཀའ་དབང་ཅིག་གནང་གི་འདུག་བཀའ་དབང་གནང་གི་ཡོད་རེད་ཟེར་གྱི་འདུག་ད་དེ་གཅིག་དེ་འདོད་པ་ཆེན་པོ་བྱས་ནས་ད་ཅིག་ཞུགས་འགྲོ་བ་རེད་ད། དེ་སྒོ་ལ་བཀག་མཁན་སུ་ཡང་མི་འདུག་དེ་ཉིན་མོ་དེ། གཞན་ད་གཟིམ་ཁང་ཟེར་འདྲ་ཡོད་རེད་བ། གཟིམ་ཁང་ཡིན་ན་ང་ཚོ་སྤུ་གུ་དེ་འདྲ་ཡར་མར་འགྲོ་བཅུག་གི་མ་རེད་ད། ད་ངས་ཞུགས་འགྲོ་བ་ཡིན། དེ་ནས་ཆོས་སྐྱོང་དྲུང་པ་བཞུགས་འདུག་དེ་ནས་ཁོང་སློབ་མ་ཁ་ཤས་བཞུགས་འདུག་ཨོ་དེའི་གཞུག་ལ་བསྡད་བཞག་པ་ཡིན། རྒྱལ་བ་ཀརྨ་པ་དེ་ཞལ་འཛུམ་ཞིག་ལ་ཅིག་གནང་སོང་། དེ་ནས་ད་དེ་ལྟར་མི་ལ་བླ་སྒྲུབ་ཀྱི་དབང་ཅིག་གནང་གི་འདུག་ད་དེ་ངས་དཔེ་ད་གསལ་པོ་དྲན། དེ་མི་ལ་བླ་སྒྲུབ་ཀྱི་དབང་གནང་དེ་ངས་དབང་ཞུ་ཡ་རག་རེད། འོ་དེ་འདྲས་བྱས་ནས་ད་དང་པོ་དེ་ད་ངས་དབང་དེ་འོ་ད་དེ་འདྲས་བྱས་མི་ལ་བླ་སྒྲུབ་ཀྱི་དབང་ཅིག་ཞུ་བ་ཡིན། དེའི་རྗེས་ལ་ད་ཤངས་ཆོས་ཀྱི་དབང་སྐོར་ཁ་ཤས་གནང་བ་རེད། འོ་དེ་ཚོ་ཡང་ད་སྤུ་གུ་ཆུང་ཆུང་རེད། ད་ཁ་ཤས་ཀྱིས་ཞུ་ད་ཞུ་བ་རེད། དེ་ཡང་ཐུབ་ཀྱི་ཡོད་མེད་གང་ཤེས་རེད་བ། དེ་འདྲས་རེད། དེ་ནས་དེའི་རྗེས་ལ་ཀ་ལུ་རིན་པོ་ཆེ་གདན་འདྲེན་ཞུས་ནས་རུམ་བཏེག་ལ་ཡང་ཤངས་ཆོས་ཡང་ཡང་བསྐྱར་ཅིག་གནང་བ་རེད། ཤངས་པའི་སྐོར་ཆ་ཚང་ཅིག་གནང་བ་རེད། འོ་ད་དེ་དཔེ་ད་ཞུས་ད་ཞུ་བ་རེད། ད་ཡིན་ན་ཡང་ད་དབང་གི་གོ་དོན་འདྲ་བོ་ད་ཞེ་དྲག་ཅིག་ཧ་གོ་ཡོད་མ་རེད་བ། འོ་དེ་འདྲས་བྱས་ནས། དེ་ནས་ང་ཚོ་སྤུ་གུ་ཆུང་ཆུང་དེ་ཚོས་ལབ་ཀྱི་ཡོད། ད་ཀ་ལུ་རིན་པོ་ཆེ་དབང་དེ་ཆུ་རྐྱང་རྐྱང་འཐུང་ཡ་འདུག་མ་གཏོགས་ཟ་ཡ་ཚལ་རིགས་འདྲ་བོ་ཚོགས་འདྲ་བོ་དེ་གནང་གི་མི་འདུག་ཟེར། ཁོ་ཚོ་ང་ཚོ་རོགས་པ་ཁ་ཤས་དེ་འདྲས་ལབ་ཀྱི་ཡོད། ད་ང་ཚོ་ཤངས་ཆོས་ལ་ཅིག་དམིགས་བསལ་གྱི་ད་དེ་ཡོད་མ་རེད་བ། དེ་འདྲས་བྱས་ནས་དེ་ཤངས་ཆོས་ཆ་ཚང་ཞུ་བ་རེད། ད་ཀ་ལུ་རིན་པོ་ཆེ་སྐུ་མདུན་ལ། དེ་ཞུ་བ་རེད། ད་ང་ཚོ་འདྲེན་དེ་ཞུ་བ་རེད། དེ་ནས་རྒྱལ་བ་ཀརྨ་པས་མཚམས་མཚམས་ལ་དེ་ནས་ཚེ་དབང་དང་གྲུབ་བརྒྱ་ཚེ་དབང་ལ་སོགས་པ། མཚམས་མཚམས་ལ་ཚེ་སྒྲུབ་ལྕགས་ཀྱི་རི་བོ་ཚེ་དབང་ལ་སོགས་པ་ད་དེ་འདྲའི་ མང་པོ་གནང་གི་རེད། དེ་ཚོ་ད་ཚང་མ་ཞུ་བ་རེད། འོ་དེ་འདྲས་བྱས་ནས་དེ་འདྲས་ཞུ་རྒྱུ་བྱུང་། ད་དེ་ནས་ད་དེ་ད་ང་ཚོ་ད་ལྟ་དེ་ད་ང་ཚོ་དབང་མང་པོ་ཅིག་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ནས་ཞུ་བ་རེད། ད་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གིས་ད་ལྟ་ང་ཚོ་སྨིན་གྲོལ་གླིང་ལ་ཕེབས་ནས་དེ་རིན་ཆེན་གཏེར་མཛོད་ཀྱི་བཀའ་དབང་ཆ་ཚང་གནང་བ་རེད། དེའི་སྐབས་སུ་དེ་ང་རང་བཀའ་དབང་ཞུ། དེ་ནས་ཞར་དང་ཞོར་ནས་རིན་པོ་ཆེ་གི་ཞབས་ཕྱི་ཞུ། གཏེར་མཛོད་ཀྱི་དབང་གི་ཙཀ་ལི་སྒྲིག་ཡ་དང་ཡང་ཕྱག་དཔེ་དེ་ཚོ་ཡར་མར་འཁྲུག་མི་འདུག་མི་འདུག་ལྟ་ཡ་དང་དེ་འདྲ་བྱས་ན་ང་ཚོ་མི་གཉིས་ཡོད། དེ་དང་ང་ཚོ་དེ་འདྲས་བྱས་ནས་དེ་རིན་པོ་ཆེ་ཞབས་ཕྱི་ཞུ་བ་ཡིན། རིན་པོ་ཆེ་དཔེ་ཐུགས་མཉེས་པོ་གནང་གི་ཡོད་རེད། དེ་འདྲས་བྱས་ནས་རིན་ཆེན་གཏེར་མཛོད་ཆ་ཚང་དབང་ལུང་ཞུས། འདི་ཚར་མ་ཚར་ཚར་ལ་ཟླ་བ་12ཀྱི་སྐབས་དེ་ལ་ཡང་ཁོང་ཚོ་ལོ་གསར་གྱི་གུང་སེང་དེ་ལ་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་རྡ་རམ་ས་ལ་ཕེབས་རེད། ད་ལྟ་སྐུ་མདུན་ལ་དེ་ནས་རྫོགས་ཆེན་གྱི་སྐོར་བཀའ་ཆོས་ཕུལ་བ་རེད། དེའི་སྐབས་སུ་ད་རིན་པོ་ཆེ་འགྲོ་གི་ཡིན་པས་གསུངས། ལགས་སོ་ལགས་སོ་ང་ཞབས་ཕྱི་བཅར་གྱི་ཡིན་ཟེར་ནས་དེ་རིན་པོ་ཆེ་ཞབས་ཕྱི་བྱས་ནས་དེ་ཞོགས་པས་དེ་སྐུ་མདུན་གྱི་གཟིམ་ཆུང་བར་དུ་ང་ཚོ་ཕེབས་ཞུས། དེ་ནས་ཁོང་རྣམ་པ་དེ་བཀའ་ཆོས་གནང་ཡ་མ་བྱས། ཡང་གཏོར་མ་འདྲ་དང་ཚོགས་བཅའ་ཡ་འདྲ་དེ་ཚོ་ཡང་ང་ཚོས་ང་རང་ཞབས་ཕྱི་ཞུ་ཡ་གོ་སྐབས་བྱུང་སོང་། མཆོད་བཤམས་འདྲ་དེ་འདྲས་བྱས་ནས་ཞུས་པ་རེད། དེ་ནས་དེ་རིན་པོ་ཆེ་བཀའ་དབང་གྲུབ་ནས་དེ་ནས་ད་ལྟ་སྐུ་མདུན་གྱི་ད་གཟིམ་ཆུང་ནང་ལ་དེ་ནས་རིན་པོ་ཆེ་གི་ཞུ་བ་པོ་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཞུ་བ་གནང་བ་རེད། དེ་ནས་དེ་འདྲས་བྱས་ནས་ང་ཚོ་བྱང་ཆུབ་སེམས་སྡོམ་གྱི་ཞུ་བ་ཡིན། བྱང་ཆུབ་སེམས་སྡོམ་གྱི་གནང་སོང་། དེ་གནང་ནས་དེ་ནས་ཕྱི་ལོགས་ལ་ཕེབས་ནས་དེ་ནས་སྐུ་པར་ཅིག་བསྒྲོན་སོང་། འོ་དེ་འདྲས་བྱས་ནས་ད་ང་རང་དེ་བདག་པོ་མ་རྒྱག་རེད་མ་གཏོགས་དེ་འདྲས་བྱས་ནས་སྐུ་པར་དཔེ་ད་དེང་སང་འདྲ་བོ་ཡིན་ན་ཁག་པོ་རེད་བ། འོ་དེ་འདྲས་བྱས་ནས་སྐུ་པར་བསྒྲོན་སོང་། འོ་དེ་འདྲས་བྱས་ནས་སྐུ་པར་ཅིག་ཡང་གནང་སོང་དེ། འོ་དེ་འདྲས་བྱས་ནས་ཞུ་བ་རེད། དེ་ནས་དེའི་རྗེས་ལ་ད་རྒྱ་གར་ལ་དེའི་རྗེས་དེ་ནས་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་ད་ང་ཚོ་དུས་འཁོར་དབང་ཆེན་ཐེངས་མ་གཉིས་ཞུ་བ་ཡིན། དེ་ནས་དེའི་རྗེས་ལ་སྒོམ་རིམ་གྱི་སྐོར་འོ་དེ་འདྲའི་གནང་སོང་། དེ་ཞུ་བ་ཡིན། སྤྱོད་འཇུག་རྒྱལ་སྲས་ལག་ལེན། སྒྲོལ་དཀར་གྱི་ཚེ་དབང་། འོ་ད་དེ་ཚོ་ཞུ་མྱོང་། འོ་དེ་འདྲའི་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་རེད་བ། འོ་དེ་འདྲ་ཞུ་མྱོང་། དེ་ནས་ད་རྒྱ་གར་གྱི་ཁོངས་སུ་གཏོགས་པ་ཡིན་ན་རྡོ་རྗེ་གདན་ལ་དེ་ཚོ་ཞུ་བ་རེད། དེ་ནས་དེའི་རྗེས་སུ་དེ་ནས་ང་ཚོ་རྡོ་རྗེ་གླིང་ལ་བལ་ཡུལ་རིན་པོ་ཆེ་དགེ་རྒན་དེ་སྙུང་ནས་དེ་ནས་སྨན་ཁང་ལ་ཕེབས་ཡ་རེད། འོ་དེ་འདྲས་བྱས་ནས། དེ་ནས་དེའི་སྐབས་དེ་ལ་ཡ་དེ་ནས་རྡོ་རྗེ་གླིང་ལ་ད་ལྟ་སྐྱབས་མགོན་འབྲུག་ཆེན་གྱི་གདན་ས་འབྲས་ལུས་དགོན་པ། འོ་དེ་ན་ལ་འཛི་སྒར་ཐུགས་སྲས་རིན་པོ་ཆེ་གིས་དེ་ནས་སྤྱིར་བཏང་གི་ད་མ་ཎི་ཚུགས། དེ་ནས་མ་ཎི་དེ་ཡུན་རིང་པོ་ཚུགས་པ་རེད། མ་ཎི་ཚུགས། དེ་ནས་དེ་ལ་དེ་ནས་ཉིན་གུང་བཀའ་ཆོས་དེ་སྤྱོད་འཇུག་གནང་གི་འདུག་འོ་དེ་འདྲས་བྱས་ནས་འཛི་སྒར་ཐུགས་སྲས་རིན་པོ་ཆེ། ད་དེའི་སྐབས་སུ་ང་ཚོ་ཁྲ་ལས་སྐྱབས་མགོན་བཞུགས་འདུག་དེ་ནས་ད་ལྟ་སྐྱབས་མགོན་འབྲུག་ཆེན་བཞུགས་འདུག་ཁོང་རྣམ་པ་དེ་ད་ལྟ་དགུང་ལོ་ཆེན་པོ་དེ་འདྲས་མ་རེད། དེ་མ་ཡིན་པ་གཞན་དག་མ་ཡིན་པ་སྤྲུལ་སྐུ་མང་པོ་ཕེབས་ཤག་དེ་ནས་ཞབས་ཕྱི་གཙོ་བོ་དེ་ད་ལྟ་ང་ཚོ་མཁན་པོ་ས་སྐྱ་ཡོད་པ། ཁོང་གི་ཅོ་ཅོ་དེ་ཚོ་རེད་འདུག་ཕལ་ཆེར་མཁན་པོ་ས་སྐྱ་ཡང་ཡིན་ས་རེད་ད། གྲྭ་པ་དེ་འདྲའི་བྱེད་འདུག་དེ་ནས་དེ་འདྲའི་བྱས་ནས་དེ་ནས་ང་ཚོ་སྤྱོད་འཇུག་ཅིག་བཀའ་འདྲི་ཞུ་ཡ་བྱུང་སོང་། དེ་ནས་ཁོང་མཚམས་མཚམས་ལ་བཤུམ་གྱི་འདུག་མཚམས་མཚམས་ལ་བཀའ་ཆོས་གསུང་གི་འདུག་འོ་དེ་འདྲའི་བྱས་ནས་འཛི་སྒར་ཐུགས་སྲས་རིན་པོ་ཆེ་འོ་དེ་འདྲའི་སྐུ་གོང་མ་དེ་དེ་འདྲའི་གནང་སོང་། འོ་དེ་འདྲའི་ཅིག་ཞུ་བ་ཡིན། དེ་ནས་ད་བལ་ཡུལ་ལ་ད་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སྐུ་གོང་མ་གིས་ད་ད་ལྟ་ང་ཚོ་དེ་གང་ཟེར་རོ། ས་ཆ་དེ་མིང་ལ་གང་ཟེར། ཀྲུ་སལ། དེ་དུས་སྐབས་སུ་ཀྲུ་སལ་ལ་ཁང་པ་ཡོད་མ་རེད། ཞིང་ཁ་རེད། ཞིང་ཁའི་ནང་ལ་སྨྱུག་མ་གི་པ་ལེབ་དེ་འདྲ་སྤུར་ནས་པ། དེ་ནས་དགུན་ཁ་འདྲ་བོ་རེད། ད་དེ་ལ་ཡ་དེ་བདུད་འཇོམས་གོང་མ་གི་གཏེར་ཆོས། དེ་ནས་ད་གཉིས་ཀའི་གོང་མ་ཞུ་དགོས་རེད་བ། དེ་ནས་ད་འདི་གི་བདུད་འཇོམས་གོང་མ་གི་གཏེར་ཆོས། འོ་ད་དེ་ཚོ་ཚང་མ་དེ་ལ་གནང་བ་རེད། ཕལ་ཆེར་ཟླ་བ་གཉིས་ལྷག་ཙམ་ཡིན་པ་ཡོད། འོ་དེ་འདྲས་ཅིག་བཀའ་ཆོས་གནང་སོང་། འོ་དེ་འདྲས་བྱས་ནས། བདུད་འཇོམས་སྐུ་གོང་འོག་གི་བཀའ་ཆོས་ཡོངས་སུ་རྫོགས་པ་གནང་རེད། དེ་ནས་ད་རྙིང་མ་བཀའ་མའི་ནང་ལས་འོག་མིན་ཚོགས་ཆེན་འདུས་པ་གི་དབང་ཆེན་ཅིག་གནང་རེད། འོ་དེ་ཚོ་ད་དེ་ན་རེད། དབང་ལུང་ཚང་མ་ཞུ་བ་ཡིན། ད་དེ་ཚོའི་སྐབས་སུ་ང་ཚོ་ད་རྙིང་མའི་གི་བླ་མ་སྤྲུལ་སྐུ་ཚང་མ་ཕེབས་ཡོད་རེད། དེ་ནས་མཁན་པོ་སྐུ་བགྲེས་པ་ཚང་མ་ཕེབས་ཡོད་རེད། ས་སྐྱ་རྙིང་མ་འོ་དེ་ཚོ་མཁན་པོ་སྐུ་བགྲེས་པ་མང་པོ་ཕེབས་འདུག་དེ་ནས་ང་ཚོ་བཀའ་བརྒྱུད་ནས་བྱས་ན་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་ད་རྟག་པར་ཞིག་ད་ཕེབས་ཐུབ་ཀྱི་ཡོད་མ་རེད། རིན་པོ་ཆེ་ཕེབས། དེ་བསྟན་དགའ་རིན་པོ་ཆེ་རྟག་པར་ཞིག་རེད། འོ་དེ་འདྲས་བྱས་ནས་དེ་ནས་བླ་མ་སྤྲུལ་སྐུ་མང་པོ་ཕེབས་ཡོད་རེད། ད་མཁན་པོ་སྐུ་བགྲེས་པ་ཡིན་ན་ད་རྙིང་མའི་གི་མཁན་པོ་བརྩོན་འགྲུས། ས་སྐྱ་རེད་བ། མ་རེད། མཁན་པོ་བརྩོན་འགྲུས་རྙིང་མ་རེད། མཁན་པོ་བརྩོན་འགྲུས། མཁན་པོ་ཟླ་ཟེར། མཁན་པོ་ཐུབ་བསྟན། ད་གཞན་དག་མཚན་མ་ཞུ་ཤེས་ཀྱི་མི་འདུག་འོ་དེ་ཚོ་ཕེབས་ཡོད་རེད། དེ་ནས་མཁན་པོ་མཁས་གྲུབ་ཞུ་བ་རེད། དེ་ནས་ད་ས་སྐྱ་གི་མཁན་པོ་རིན་ཆེན་ཞུ་ཡོད་རེད། ད་དེ་འདྲས་བྱས་ནས་མང་པོ་ཕེབས་ཡོད་རེད་ད། སྐུ་བགྲེས་པ་མང་པོ་ཕེབས་ཡོད་རེད། དེ་འདྲས་བྱས་ནས་ད་ད་ལྟ་སྤྲུལ་སྐུ་ཡིན་ན་ཡང་ད་ལྟ་ཆུང་བ་གྲས་ཡིན་ན་ཡང་ད་རྫོང་སར་མཁྱེན་བརྩེ་རིན་པོ་ཆེ། དེ་ནས་དཔལ་ཡུལ་མཆོག་སྤྲུལ། དེ་ནས་འབྲུག་ནས་སྤྲུལ་སྐུ་མང་པོ་ཡོད་རེད། ད་ད་ལྟ་ཁ་སང་ཁ་ཉིན་ཕེབས་མཁན་ནམ་མཁའི་སྙིང་པོ་ལ་སོགས་པ། ད་གང་ཅི་སྤྲུལ་སྐུ་ཆུང་བ་རིགས་ཀྱི་མང་པོ་ཡོད། དེ་འདྲས་བྱས་ནས་དཔེ་བཀའ་དབང་ཟབ་ཅིང་རྒྱ་ཆེ་བ། འོ་དེ་འདྲས་གནང་སོང་། དེ་ཚོ་ཚང་མ་ད་བལ་ཡུལ་ལ་ཞུ་བ་རེད། འོ་དེ་བྱས། དེ་ནས་དེ་ཚར་བ་དང་དེ་ནས་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གིས་ཀར་རྙིང་བཤད་སྒྲུབ་གླིང་ལ་དེ་གནང་སོང་། མཆོག་གླིང་གི་གཏེར་གསར་ཡོངས་རྫོགས་གནང་སོང་། དེ་ང་ཆ་ཚང་ཞུ་རྒྱུ་མ་བྱུང་། དེ་ནས་ད་རྒྱལ་བ་ཀརྨ་པ་སྐུ་ཕྲེང་16པ་ད་ལྟ་ང་ཚོ་ཀར་རྙིང་བཤད་སྒྲུབ་གླིང་ལ་གདན་འདྲེན་ཞུས་ནས་དེ་ནས་ཕེབས་ནས་བཀའ་བརྒྱུད་སྔགས་མཛོད་གནང་བ་རེད། དེ་ཡང་ང་ཆ་ཚང་ཐོབ་མ་སོང་། ཞུ་རྒྱུ་ཞུ་བ་ཡང་ཆ་ཚང་ཐོབ་མ་སོང་། དེ་དུས་ང་ན་ཡོད། འོ་དེ་འདྲ་བྱས་ནས་ཨུ་ཚུགས་བྱས་ནས་འགྲོ་བ་ཡིན། འོ་དེ་ནས་ད་ལྟ་ཐབ་ཚང་ཚང་གི་ཐབ་ཚང་ནང་ལ་ཉལ་ནས་བསྡད་པ་ཡིན། འོ་དེ་འདྲ་བྱས་ནས་ཞུ་བ་ཡིན། དེ་ཡིན་ན་ཡང་ཆ་ཚང་ཐོབ་མ་སོང་། འོ་དེ་འདྲ་བྱས་ནས། དེ་ནས་བྱས་རྗེས་ལ་དེ་ནས་ཏོག་ཙམ་ཡར་དྲག་ཡོང་དུས་དེ་རྒྱལ་བ་ཀརྨ་པ་སྐུ་ཕྲེང་16པའི་སྐུ་མདུན་ལ་བཅར། དེ་ནས་ཁོང་གིས་རིལ་ནག་ཨ་མ་གཅིག་གནང་སོང་། གནང་། དེ་ནས་ད་ཁྱེད་རང་མ་འོངས་པ་ལ་དེ་ཅི་ད་བདེ་བ་དེ་ཡ་ཡིན་ན་ཀར་རྙིང་བཤད་སྒྲུབ་གླིང་ལ་སྡོད་ཤོག་གསུངས། དེ་འདྲ་གསུངས་སོང་། དེ་ཡིན་ན་ང་རང་གི་ལས་འབྲས་འདྲ་བོ་དེ་ཡོད་བསམ། ཆོས་ལ་ཡང་འབྲེལ་བ་ཅིག་དགོས་ཀྱི་འདུག་འོ་དེ་འདྲས་དེ་མ་བྱེད་ད་དཔེ་བཀའ་དྲིན་ཆེན་པོ་གནང་། སྤྲུལ་སྐུ་ཅིག་དཔེ་ག་དུས་ཡིན་ན་ཡང་ཅིག་གསོལ་རས་གནང་གི་ཡོད་རེད། ད་ང་ཚོའི་ཡབ་དེ་དང་སྤྲུལ་སྐུ་ཅིག་གཉིས་ཐུགས་སྣང་འགྲིག་པོ་རེད་བ། འོ་དེ་འདྲས་བྱས་ཏེ་དེ་འདྲས་བྱུང་སོང་། དེ་ནས་དེའི་རྗེས་ལ་དེ་ནས་འཕགས་པ་ཤིང་ཀུན་ལ་དབུ་རྩེ་ལ་སི་ཏུ་རིན་པོ་ཆེ་གདན་འདྲེན་ཞུ་བ་རེད། ད་སྦྱིན་བདག་དེ་ཁྲ་རིག་རིན་པོ་ཆེ། ས་བཅུ་རིན་པོ་ཆེ། འདབ་བཟང་རིན་པོ་ཆེ། ད་ཕལ་ཆེར་གཙོ་བོ་ཁོང་རྣམ་པ་ཡིན་ས་རེད། ཁོང་རྣམ་པ་སྦྱིན་བདག་གནང་ནས་དེ་ནས་འཕགས་པ་ཤིང་ཀུན་དབུ་རྩེ་ལ་གདམས་ངག་མཛོད་གནང་བ་རེད། དེ་གདམས་ངག་མཛོད་ཆ་ཚང་ཅིག་ཞུ་བ་རེད། ད་ལྟ་ཕྱག་དཔེ་གི་ཡ་མ་དེ་གནང་མཁན་དེ་ང་ཚོ་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་རེད། དེ་ནས་མཆོད་དཔོན་གྱི་སྐོར་ཡ་མ་གི་དེ་གནང་མཁན་དེ་བསྟན་དགའ་རིན་པོ་ཆེ་རེད། ཁོང་རྣམ་པ། དེ་ནས་ཡང་དེ་དུས་སྤྲུལ་སྐུ་མང་པོ་ཡོད། ད་ལྟ་ང་ཚོ་སློབ་དཔོན་གྱི་འགྱུར་མེད། ནུབ་རི་གི་སློབ་དཔོན་འགྱུར་མེད་ཕེབས་ཡོད་རེད། དེ་ནས་ཐར་པ་གི་སློབ་དཔོན་ད་ལྟ་བློ་བཟང་བསྟན་པ་ཕེབས་ཡོད་རེད། དེ་ནས་ང་ཚོ་དེ་བྲག་དཀར་གྱི་ཡང་སློབ་སྤྱི་མང་པོ་ཕེབས་ཡོད་རེད། འོ་དེ་འདྲས་བྱས་ནས་དེ་འཕགས་པ་ཤིང་ཀུན་དབུ་རྩེ་ལ་ད་དེ་ཚོ་བཀའ་དབང་ཞུ་ཡ་བྱུང་སོང་། དེ་དེའི་རྗེས་ལ་དེ་ནས་ང་ཚོ་བླ་མ་ཕུན་ཚོགས་དང་ཁོང་རྣམ་པ་ཁ་ཤས་ཅིག་གིས་སྐུལ་མ་གནང་ནས་མཁན་པོ་མཁས་གྲུབ་ལ་སྤྱོད་འཇུག་གི་བཀའ་འགྲེལ་ཅིག་ཞུ་བ་རེད། སྤྱོད་འཇུག་གི་བཀའ་ཁྲིད་རྒྱས་ཤིང་རྒྱས་པ་གནང་བ་རེད། དེའི་རྗེས་ལ་ད་གཞན་དག་ཅིག་གནང་ཡ་རེད། དེ་ནས་བྱས་ནས་དེ་ཡང་ཏོག་ཙམ་ཅིག་ཕར་འགྱངས་སོང་། འོ་དེ་འདྲས་བྱས་ནས་སྤྱོད་འཇུག་དེ་ཆ་ཚང་གནང་བ་རེད། འོ་དེ་འདྲས་བྱས། དེ་ནས་ཉི་མ་གཅིག་ཡང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སྐུ་མདུན་ལ་ང་ཚོ་འཇའ་ཚོན་གྱི་ཆོས་སྐོར་ད་ཐུགས་རྗེ་ཆེན་པོ་ནམ་མཁའི་རྒྱལ་པོའི་བཀའ་དབང་ཅིག་གནང་རེད། ཙ་བིག་ལ། ད་དེ་དུས་རང་ཚོ་རོང་མཚམས་ཁག་དེ་ཚོ་ད་དཀོན་མཆོག་སྤྱི་འདུས་ཉམས་ལེན་བྱེད་མཁན། ཐུགས་རྗེ་ཆེན་པོ་ནམ་མཁའི་རྒྱལ་པོ་ཉམས་ལེན་བྱེད་མཁན་མང་པོ་ཡོད་རེད་བ། ད་དཔེ་མི་མང་ད་དུས་ཁོ་རིན་པོ་ཆེ་རྩ་བའི་ལ་མ་རེད། ཁྲ་མེན་ལ་གཟིམ་ཆུང་ཅིག་ཡོད་རེད། འོ་དེ་གླིང་ག་དེ་ལ་གནང་བ་རེད། ད་དེ་ནས་མི་གཅིག་ཡིན་པས་གཅིག་ཕེབས་ཏེ་མོ་ཊ་ལམ་ཁ་རང་འགག་སོང་བ་རེད། དེ་དེ་འདྲས་བྱས་ནས་ད་ཅིག་གདོང་ལ་ཡ་ཐང་ག་རྒྱ་ཆེན་པོ་དེ་འདྲས་གང་ཡོད་མ་རེད་བ། འོ་དེ་འདྲས་བྱས་ནས་འོ་དེ་ཅིག་ཞུས་མྱོང་། དེ་ནས་ཡང་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་གིས་གསོལ་བ་བཏབ་ནས་ཡང་ཚེ་དབང་ཅིག་ཞུས་མྱོང་། དེ་རིན་པོ་ཆེ་ད་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་ཁོང་རིགས་སྐུ་རྐྱང་རེད། དེ་ང་ཞབས་ཕྱི་ང་ཡོད། དེ་གཞན་དག་སུ་ཡང་མེད། རིན་པོ་ཆེ་ཚེ་དབང་ཅིག་གནང་སོང་། དེ་འདྲས་ཅིག་གནང་ནས་དེ་ནས་དེ་འདྲས་ཅིག་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སྐུ་གོང་མ་ནས་འོ་དེ་འདྲས་ཅིག་ཞུས་མྱོང་། དེ་ནས་བལ་ཡུལ་ལ་ད། དེ་ནས་ད་དེའི་རྗེས་ལ་ད་ང་ཚོ་ད་ལྟ་པཎ་ཆེན་དགོན་པ་ལ་ད་དགོན་པ་བཞེངས་པ་རེད། དེ་འདྲས་དེ་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་གི་སྐུ་མདུན་ནས་ང་ཚོ་དེ་ད་སྤོག་ར་ལ་རེད། ད་ལྟ་ཡང་ས་དགོན་པ་ལ། ད་ལྟ་དེ་དུས་བླ་མ་གྲུབ་སེང་རིན་པོ་ཆེ་བཞུགས་ཡོད་རེད། ནི་ཁོང་གིས་སྐུལ་མ་གནང་ནས་ཞུ་བ་པོ་ཁོང་གནང་ནས་དེ་བསྟན་དགའ་རིན་པོ་ཆེ་གདན་འདྲེན་ཞུས་ནས་ཤེས་བྱ་ཀུན་ཁྱབ་ཀྱི་བཀའ་ཁྲིད་དཔེ་རྒྱས་ཤིང་རྒྱས་པ་ཅིག་གནང་སོང་། འོ་ད་དེ་ཆ་ཚང་ཞུ་ཡའི་གོ་སྐབས་འདྲ་བོ་བྱུང་སོང་། དེ་ནས་ཡང་བྱང་གཏེར་གྱི་སྐོར་ཡང་ཁ་ཤས་ཅིག་གནང་སོང་། དེ་ཡང་ཞུ་རྒྱུ་བྱུང་། དེ་འདྲ་བྱས་ནས་སྤོག་ར་ལ་ད་དེ་ཚོ་ཞུ་རྒྱུ་བྱུང་། དེ་བྱས། དེ་ནས་བལ་ཡུལ་ལ་ད། དེའི་རྗེས་ལ་ད་ང་ཚོ་བལ་ཡུལ་གྱི་དེ་ལ་ཡ་དེ་ནས་ང་ཚོ་བསྟན་དགའ་རིན་པོ་ཆེ་གི་དགོན་པ་ལ་ད་དེ་དུས་དེ་ཚུགས་པ་རེད་བ། བསྟན་འགྱུར་གྱི་ལྗགས་ལུང་། བསྟན་འགྱུར་གྱི་ལྗགས་ལུང་དེ་ལ་དེ་ནས་ང་ཚོ་བཀའ་བརྒྱུད་རྙིང་མ་ལ་ཡོད་མཁན། དེ་ནས་ཡང་ཁ་ཤས་དགེ་ལུགས་ལ་ཡོད་མཁན་དེ་ཚོ་ཕར་ཚུར་དེ་ནས་མཉམ་དུ་རུག་རུག་བསགས་དགོས་འདུག་ཟེར། སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་ལྟར་དུ། དེ་ནས་རྡ་རམ་ས་ནས་དེ་ནས་ཁོང་རྐང་བཙུགས་ནས་ཕེབས་རེད། ཏྲེ་ཧོར་དཔལ་འཁོར་རིན་པོ་ཆེ་ཕེབས་ནས་དེ་ནས་ཁོང་གིས་ད་དགེ་ལུགས་ལ་བཞུགས་ཡོད་པ་དེ་ཚང་མ་དེ་ནས་བསྟན་དགའ་རིན་པོ་ཆེ་དགོན་པ་ལ་གནང་བ་རེད། བསྟན་འགྱུར་གྱི་ནང་ལ་ཡོད་པ་དེ་གནང་བ་རེད། དེ་ནས་ད་བསྟན་དགའ་རིན་པོ་ཆེ་ལ་ཞུ་ཡོད་པ་དེ་ཡང་ཆ་ཚང་ད་ཁོང་རྣམ་པ་དགེ་ལུགས་ཀྱི་བླ་མ་དགེ་བཤེས་མང་པོ་ཕེབས་ཡོད་དེ་ཚང་མ་ལ་གནང་བ་རེད། འོ་དེ་འདྲའི་བྱས་ནས་ད་དེང་སང་འདྲ་བོ་ཡིན་ན་ད་དེའི་ལུང་རྒྱུན་དེ་གཉིས་མཉམ་དུ་སྡོམ་ཐུབ་ཡོད་རེད། འོ་དེ་འདྲའི་བྱས་ནས། འོ་དེས་ད་བསྟན་འགྱུར་ལུང་ཆ་ཚང་གནང་བ་རེད། དེ་ནས་དེའི་རྗེས་ལ་མཆོག་གླིང་རིན་པོ་ཆེ་བསྟན་དགའ་རིན་པོ་ཆེ་གིས་མཆོག་གླིང་རིན་པོ་ཆེ་གདན་འདྲེན་ཞུས་ནས་ད་ད་ལྟ་ང་ཚོ་མཆོག་གླིང་གི་གཏེར་གསར་སྐོར། མཆོག་གླིང་གཏེར་མཛོད་ཟེར་གྱི་རེད་བ། འོ་ད་དེ་གི་དབང་ལུང་ཆ་ཚང་ཅིག་གནང་བ་རེད། འོ་དེ་གནང་བ་རེད། དེ་མ་ཡིན་པ་ད་བསྟན་དགའ་རིན་པོ་ཆེ་སྐུ་མདུན་ནས་ང་རང་དབང་ལུང་མང་པོ་ཞུ་བ་རེད། དཔེ་བཀའ་དྲིན་ཆེན་པོ་རེད། རྩ་བའི་བླ་མ། བསྟན་དགའ་རིན་པོ་ཆེ། སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ། དེ་ནས་ད་ལྟ་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ། འཁྲུལ་ཞིག་རིན་པོ་ཆེ། འོ་ད་དེ་ཚོ་ད་དཔེ་བཀའ་དྲིན་ཆེན་པོ། མཆོག་གླིང་རིན་པོ་ཆེ་ཁོང་རྣམ་པ། ད་འཁྲུལ་ཞིག་རིན་པོ་ཆེ་སྐུ་མདུན་ནས་ང་རང་དེ་ད་ལྟ་གཏེར་སྟོན་གར་དབང་རྡོ་རྗེ་གི་གཏེར་ཆོས། ད་རྡོར་སེམས་ཐུགས་ཀྱི་མེ་ལོང་ཟེར་མཁན་དེ་ག་བ་ཡང་ག་ནས་མང་པོ་འཚོལ་ཡ་རེད། དེ་རྩ་ནས་རག་མ་སོང་། དེ་རྗེས་རྗེས་ལ་དེ་ནས་འཁྲུལ་ཞིག་རིན་པོ་ཆེ་སྐུ་མདུན་ནས་ཞུ་བ་རེད། འཁྲུལ་ཞིག་རིན་པོ་ཆེ་ལ་དབང་ལུང་དེ་བཞུགས་འདུག་དེ་ང་འཁྲུལ་ཞིག་རིན་པོ་ཆེ་ལ་སྐུལ་མ་ཞུས། ལོ་གཅིག་གི་སྔོན་ལ་ཞུས། འོ་ཡ་ཡ་ད་ད་ནང་ང་ཚོ་བྲེལ་བ་འདྲ་བོ་ཅིག་ཡོད། དེ་ནས་རྗེས་མ་བྱེད་དགོས་ཨ་གསུངས་འདུག་ཡང་འཁྲུལ་ཞིག་རིན་པོ་ཆེ་ཕེབས་འདུག་ཟེར་དུས་ཡང་ཅིག་ཞུས། དེ་རྗེས་རྗེས་ལ་ད་རིན་པོ་ཆེ་འགྲིག་གི་རེད་ཟེར། ད་ང་དེ་ལ་ཡ་ད་ལྟ་གྲ་སྒྲིག་བྱེད་མཁན་འདྲ་བོ་སུ་ཡང་མི་འདུག་གསུངས་འདུག་དེ་ང་དེ་དུས་ང་ཚོ་དགོན་པ་ལ་བསྡད་ཡོད་རེད། དེ་ང་ཚོ་དགོན་པ་ནས་ཚང་མ་གྲ་སྒྲིག་བྱས། སྟ་གོན་གྱི་ཆོ་ག་གི་གྲ་སྒྲིག་ཚང་མ་བྱས། ཨ་ནི་མཆོད་གཡོག་ཁང་མ་ནས་གཏོར་མ་བཅའ། དེ་འདྲ་བྱས་ནས་དེ་སྟ་གོན་འདི་ཞུ། དེ་སང་ཉིན་དེ་དངོས་གཞི་གི་གཏོར་མ་ཆ་ཚང་བྱས། ཡང་དེ་རིང་དགོང་དག་དེ་ཕར་གཟིམ་ཆུང་ལ་ཡ། དེ་འདྲ་བྱས་ནས་མཆོད་བཤམས་བྱས། འོ་དེ་འདྲ་བྱས་ནས་ད་དེ་རྡོར་སེམས་ཐུགས་ཀྱི་མེ་ལོང་དེ་འོ་ད་དེ་ནས་ཁོང་གི་སྐུ་མདུན་ནས་ང་མཐུད་ཐུབ་པ་རེད། གཞན་ད་དེང་སང་དབང་ལུང་ད་དཔེ་དཀའ་ལས་ཁག་པོ་རེད་འདུག་འོ་དེ་འདྲས་བྱས་ནས་ད་དེ་དཔེ་འཁྲུལ་ཞིག་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད། འོ་དེ་ནས་སེང་བྲག་རིན་པོ་ཆེ། ད་སེང་བྲག་རིན་པོ་ཆེ་ང་ཚོ་ད་མཁྱེན་བརྩེ་རིན་པོ་ཆེ་གི་བཀའ་དབང་ག་དུས་ག་བ་ཡོད་ན་ཡང་ད་ང་ཚོ་མཉམ་དུ་བཅར་གྱི་ཡོད་རེད། ད་བླ་མ་ནི་བླ་མ་རེད། ཆོས་གྲོགས་ནི་ཆོས་གྲོགས་རེད། དམ་ཚིག་གཙང་མ་བས། དེ་ནས་ང་ཚོ་འབྲུག་ལ་བཀའ་འགྱུར་ལྗགས་ལུང་ཞུས་ནས་ད་དམ་ཚིག་གཙང་མ་རེད། དེ་ནས་དེར་བལ་ཡུལ་ལ་ཁོང་བལ་ཡུལ་ལ་ཕེབས་དུས་སྐབས་སུ་དེ་ང་མར་པ་མི་ལ། སྒམ་པོ་པ། འོ་ད་དེ་ཚོའི་གི་རྣམ་ཐར་མགུར་འབུམ་དེ་ཚོ་ཁོང་སྐུ་མདུན་ནས་ཞུ་བ་རེད། ཁོང་དེ་ནི་དཔེ་ཐུགས་ཡངས་པོ་རེད། དེ་ང་ཚོ་ཁོང་གི་སྦྱིན་བདག་ཅིག་རྩ་ལ་བཞུགས་འདུག་བ། དེ་སྦྱིན་བདག་རྩ་ལ་བཞུགས། དེ་ང་དེ་ནས་ལྗགས་ལུང་ཞུ། ང་རང་མ་གཏོགས་སུ་ཡང་ཡོད་མ་རེད། དེ་ཞལ་ལག་དེ་ཡང་ཁོང་ཚོས་གནང་། འོ་དེ་འདྲས་བྱས་ནས་ཞུ་བ་ཡིན། དེ་འདྲས་བྱས་ནས་ད་བལ་ཡུལ་ལ་ད་མདོར་བསྡུས་དེ་ཙམ་བྱས་བྱས་ན་རེད་བ། ད་འབྲུག་ལ། ད་འབྲུག་ལ། ད་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གིས་ད་འབྲུག་ལ་ད་ལོ་བཀའ་འགྱུར་གྱི་ལྗགས་ལུང་ཡོད་རེད། དེ་ཁྱོད་རང་ཐོབ་མེད་ན་ཤོག་གསུངས་འདུག་འོ་དེ་ང་བཅར་གྱི་ཡིན་ཟེར་ཞུ་བ། ད་འབྲུག་ལ་འགྲོ་ཆོག་པའི་གི་ཡིག་ཆ་ཚང་མ་རིན་པོ་ཆེ་གིས་འོ་བརྒྱལ་གནང་བ་རེད། དེ་འདྲ་བྱས་དེ་ང་འབྲུག་ལ་བཅར། དེ་འབྲུག་ལ་བཅར་ནས་དེ་ནས་ད་ཡང་ཏོག་ཙམ་འགྱངས་སོང་གསུང་གི་འདུག་ད་ཁྱེད་འགྱངས་སོང་། དེ་ཕུན་ཚོགས་གླིང་ལ་ཡ་རྡོ་རྗེ་གླིང་གི་ཧོ་ཊེལ་ཟེར་གྱི་འདུག་ད་དེ་ཁོང་རྣམ་པ་གི་ཡིན་ས་རེད། དེ་ན་ང་དེ་ན་སྡོད་ཆོག་གསུང་གི་འདུག་ལགས་སོ་ཞུས། དེ་དེ་ན་དེ་ཟ་ཡ་འཐུང་ཡ་ཚང་མ་ཁོང་ཚོས་གནང་བསྡད་བྱས། དེ་ཉི་མ་གཅིག་དེ་ནས་རིན་པོ་ཆེ་ད་རྒྱལ་ཡུམ་གྱི་དེ་ན་ལ་བཞུགས་ཡོད་རེད། བདེ་ཆེན་ཆོས་གླིང་ལ་བཞུགས་ཡོད་རེད། དེ་རིན་པོ་ཆེ་ཤོག་གསུང་གི་འདུག་ཟེར། དེ་ང་བདེ་ཆེན་ཆོས་གླིང་ལ་བཅར་བ་ཡིན། ད་ང་དེ་ན་ལ་དཔེ་ཆ་མང་པོ་ཅིག་ཉོ་ཐེབས་ནས་འདུག་ཁྱོད་ད་ལྟ་ཞག་མ་ཁ་ཤས་ཅིག་ད་ལྟ་ང་ཚོ་མ་གི་དེ་ཏོག་ཙམ་གྲ་སྒྲིག་ཚར་མི་འདུག་ཟེར། ཏོག་ཙམ་འགྱངས་དགོས་འདུག་གསུང་གི་འདུག་དེ་དེའི་དཔེ་ཆ་དེ་ཚོ་ཅིག་སྒྲིག་རོགས་བྱེད་དགོས་འདུག་གསུངས་ནས། ལགས་སོ་ལགས་སོ་ཡིན་དང་ཡིན་ཟེར་ནས། དེ་ང་ཕལ་ཆེར་ང་བདུན་ཕྲག་གཅིག་ཙམ་ཅིག་བདེ་ཆེན་ཆོས་གླིང་ལ་ཡ་བསྡད་པ་ཡིན། རིན་པོ་ཆེ་གི་གཟིམ་ཆུང་ནང་ལ་དཔེ་ཆ་ད་ཁ་ཤས་དབང་ལུང་གནང་རེ་འཛུལ་ཚུར་བསྟན་ཡང་ཕར་མ་བཙུགས་པ་བྱས་ཐད་ཀར་དེ་འདྲ་བྱས་ནས་མང་པོ་ཅིག་ཆགས་འདུག་དེ་ངས་དེ་ཚོ་ཚང་མ་ཞིབ་ཆ་བྱས་ནས་བཅུག་དེ་དཔེ་ཆ་དེ་ཚོ་ཡག་པོ་བྱས་ནས་བསྡམས་བྱས་ནས་རིན་པོ་ཆེ་དཔེ་ཐུགས་དགྱེས་སོང་། འོ་དེ་འདྲ་བྱས་ནས་དེ་ངས་བདེ་ཆེན་ཆོས་གླིང་ལ་འོ་དེ་འདྲ་བྱས་ནས། ཞག་མ་བདུན་ཕྲག་གཅིག་ཙམ་བསྡད་པ་དེ། དེ་ནས་ཕར་དེ་འབྲུག་ལ་འགྲོ། མ་འབྲུག་ཁ་ས་བུམ་ཐང་ལ་འགྲོ། བུམ་ཐང་གནང་ས་དེ་བཀའ་འགྱུར་ལྗགས་ལུང་གནང་ས་དེ་བུམ་ཐང་སྐུ་ཕྱྭ་ལྷ་ཁང་ལ་གནང་བ་རེད། དེ་སྐུ་ཕྱྭ་ལྷ་ཁང་ལ་བཅར། དེ་རུ་ང་རིན་པོ་ཆེ་ཞབས་གྲལ་གྱི་གྲས་ལ་དེ་ནས་མོ་ཊ་ནང་ལ་དེ་འདྲ་བྱས་ནས་བྱུང་ནས་དེ་འབྲུག་བུམ་ཐང་ལ་དེ་ནས་ད་བཀའ་འགྱུར་ལྗགས་ལུང་གནང་བ་རེད། ད་ཞོགས་པ་དེ། ད་བུམ་ཐང་སྡེ་བཞི་གི་མི་ཡོད་རེད་ད། བླ་མ་སྤྲུལ་སྐུ་མཁན་པོ་མང་པོ་ཕེབས་ཡོད་རེད། དེ་ནས་དེ་སྐུ་ཕྱྭ་ལྷ་ཁང་གི་གདོང་གི་ཐང་དེ་ཚང་མ་གུར་སྤུབས་ནས་ཡོད་རེད། ད་དེ་སྦྱིན་བདག་གཙོ་བོ་དེ་རྒྱལ་ཡུམ་རེད་བ། དེ་དཔེ་གྲ་རྒྱས་པོ་ཡག་པོ་གནང་དེ་འདྲ་བྱས་ནས། དེ་ན་བཀའ་འགྱུར་ལྗགས་ལུང་ཚུགས། རིན་པོ་ཆེ་གི་གཟིམ་ཆུང་དེ་ཡང་དེའི་འགྲམ་དེ་ག་རང་ལ་སྨྱུག་མ་ལ་བཟོས་ནས་དཔེ་ཡག་པོ་བཟོས་ཤག་དེ་འདྲས་བྱས་ནས། བཀའ་འགྱུར་ཞོགས་པ་དེ་གྲུབ་ཐོབ་བརྒྱ་རྩ་གི་ནང་ནས་རྗེས་གནང་རེ་རེ་གནང་། དེ་ནས་དེའི་མཚམས་ནས་བཀའ་འགྱུར་ལྗགས་ལུང་གནང་། པོ་ཏི་གཅིག་དང་ཕྱེད་ཀ་དེ་ཞོགས་པའི་གི་ཆ་ལ་གྲུབ་ཀྱི་འདུག་རིན་པོ་ཆེ་དེ་འདྲས་ཅིག་གནང་སོང་། དེ་དགོང་དག་དེ་ད་ད་ལྟ་ང་ཚོ་སེང་བྲག་རིན་པོ་ཆེ་གནང་བ་རེད། དེ་འདྲས་བྱས་ནས་དེ་འདྲས་བྱས་ནས་དེ་ང་ཚོ་ཟླ་བ་བཞི་ཡིན་ན་དེ་འདྲས་ཅིག་ནང་ལ་ཕལ་ཆེར་གྲུབ་སོང་། བཀའ་འགྱུར་གསུམ་ཡིན་ན་བཞི་ཡིན་ན་དེ་འདྲས་ཅིག་ནང་གྲུབ་སོང་། ད་དེ་ང་ཚོ་ཞག་པ་དེ་ཏན་ཏན་དེ་ཞུ་ཡ་མི་འདུག་དེ་འདྲས་ཅིག་གྲུབ་སོང་། དེ་གྲུབ་ནས་དེ་ནས་སྐུ་ཕྱྭ་ལྷ་ཁང་ནང་ལ་དེ་ནས་ཚེ་སྒྲུབ་གསང་འདུས་ཀྱི་སྒྲུབ་པ་ཚུགས། སྒྲུབ་ཆེན་ཚུགས། འོ་དེ་ན། དེ་ནས་ད་འབྲུག་སྤུ་ན་ཁ་ལ་དེ་ནས་སྒྲུབ་ཆེན་ཚུགས། ད་སྤུ་ན་ཁ་ལ་སྒྲུབ་ཆེན་ཚུགས་ནས་ཚུགས་པའི་སྐབས་དེ་ལ་དེ་ནས་རིན་པོ་ཆེ་ཞལ་ངོ་ནག་པོ་བྱས་ནས་ཡུན་རིང་པོ་བཞུགས་སོང་། ཐུགས་དཔེ་ཕམ་པ་འདྲ་བོ་བྱས་ནས། ད་ང་ཚོ་ད་ཧ་གོ་གི་ཡོད་མ་རེད། དེ་ནས་ད་དེ་ཚོ་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་སྙུང་ཡོད་རེད་ཟེར། དེའི་རྗེས་ལ་དེ་རིན་པོ་ཆེ་གི་གཟིམ་ཆུང་གི་ནང་ལ་ད་ཞབས་བརྟན་ཚུགས་སོང་གི། ད་ད་ལྟ་གཏེར་གསར་གྱི་ནང་ནས་གཤིན་རྗེ་ཕ་རོལ་རྒོལ་འཇོམས་ཟེར་ནས་བཟློག་པ་ཟོར་ཆུང་ཆུང་ཅིག་བྱས་ནས་དེ་ནས་ཞབས་བརྟན་དེ་ན་ཚུགས་སོང་། དེ་ནས་ང་དབུ་མཛད་འདྲ་བོ་ཅིག་ད་གང་ཡང་ཤེས་ཀྱི་ཡོད་མ་རེད། ད་དེ་ང་དེ་དབུ་མཛད་ཅིག་བྱས་ཤོག་སོང་། ལགས་སོ་ཞུ་བ་ཡིན། ད་གཏེར་གསར་གྱི་རོལ་མོ་དང་ཆོས་ར་ཏོག་ཙམ་ད་དུང་ཤེས་ཀྱི་ཡོད། གདངས་དང་དབྱངས་ད་གང་ཡོད་མ་རེད། ད་ཤེས་ཀྱི་ཡོད་མ་རེད་གོ། དེ་འདྲས་བྱས་ནས། དེ་ནས་ད་དབང་ནི་ད་ཐོབ་ཡོད་རེད། དེ་བྱེད་དུས་སྐབས་སུ་དེ་ནས་དེ་དང་། དེ་ནས་སྤྲུལ་སྐུ་གསང་སྔགས་འདུག་བ། དེང་སང་ཡང་ལེ་ཤོད་ལ་སྤྲུལ་སྐུ་གསང་སྔགས་ཁོང་མཆོད་དཔོན་བྱས། ཡང་ཆོས་ཉི་མ་ཞུ་མཁན་གྱི་ཁོང་རྔ་རྡུང་མཁན་བྱས། འདི་སྤྲུལ་སྐུ་བཞི་ཡིན་ན་དེ་ང་བྱས། དེ་ནས་རིན་པོ་ཆེ་ཞབས་ཕྱི་གཉིས་ཙམ་བྱས། དེ་འདྲས་བྱས་ནས་ང་ཚོ་ཞབས་བརྟན་ཚུགས་པ་ཞག་མ་གསུམ། ད་ཞག་མ་གསུམ་མ་གཏོགས་ད་ཚོགས་དགོས་མ་རེད་གསུངས་འདུག་རིན་པོ་ཆེ། ད་དེ་ཡང་དེ་ཞབས་བརྟན་འདི་ཅིག་མ་གྲུབ་པ་ཡིན་ས་རེད། དེ་ནས་རྒྱལ་བ་ཀརྨ་སྐུ་ཕྲེང་16་པ་ཞིང་ལ་ཕེབས། འོ་དེ་འདྲས་བྱས། དེ་རིན་པོ་ཆེ་གྲུབ་ཆེན་ལ་བཞུགས་ཡོད་རེད། གྲུབ་ཆེན་གྲོལ་ཡོད་མ་རེད། ད་ཁྱོད་རང་རུམ་བཏེག་ལ་འགྲོ་ཤོག་གསུངས། དེ་ལགས་སོ་ཞུས། དེ་ང་དེ་ནས་འབྲུག་ནས་དེ་རུམ་བཏེག་ལ་ཡོང་བ་རེད། དེ་རུམ་བཏེག་ལ་ཡོང་། དེ་རུམ་བཏེག་ལ་ཡོང་ནས་ད་ཕྱག་བྲིས་ཅིག་དང་ཁ་བཏགས་ཅིག་མགུལ་དར་ཅིག་གནང་སོང་། དེ་སྐུ་ངོ་ལ་ཕུལ་ཨ་གསུངས་གི་འདུག་དེ་ངས་དེ་ད་རིན་པོ་ཆེ་ཡིས་དེ་འདྲས་བྱས་ནས་ཕུལ་སོང་ཟེར་ནས་ལགས་སོ། དེ་ནམ་ནས་ཡིག་ཕྱག་ཡིག་ཀློག་བྱས་ནས་ད་དཔེ་ཡག་པོ་བྱུང་། ད་རིན་པོ་ཆེ་མགྱོགས་པོ་ཕེབས་ཀྱི་ཡིན་གསུངས་ཤག་ཟེར། འོ་དེ་མ་གཏོགས་གང་གསུངས་མ་སོང་། དེ་འདྲས་བྱས། དེ་ནས་ད་གྲུབ་ཆེན་གྲོལ་བ་དང་ལམ་སྦྱང་དེ་རིན་པོ་ཆེ་འབྲུག་ལ་ཕེབས་རེད་བ། འབྲུག་ནས་ད་རུམ་བཏེག་ལ་ཕེབས་རེད་བ། དེ་ནས་དགུང་ཞག་ད་འདི་ཞག་49་བར་དུ་བཞུགས་པ་རེད། ཕལ་ཆེར་40་ལྷག་ཙམ་བཞུགས་པ་རེད། འོ་དེ་འདྲས་བྱས་ནས་དེ་རུམ་བཏེག་ལ་ཆ་ཚང་དེ་དེ་འདྲས་བྱས་ནས་འབྲུག་ནས་དེ་འདྲས་ཕེབས་ནས་དེ་ནས་རུམ་བཏེག་ལ་དེ་འདྲས་ཅིག་བཞུགས་པ་རེད། ད་དེ་ནས་གི་བྱས་ནས། ད་སྐུ་གདུང་གི་ད་ང་ཚོ་རྒྱལ་བ་ཀརྨ་པའི་སྐུ་ཕྲེང་16་པའི་གི་ད་འདྲ་སྐུ་ཅིག་བཞེངས་ཀྱི་ཡིན་ཟེར། རིན་པོ་ཆེ་དགོངས་བཞེད་རེད་བ། ད་ཞག་49་ནང་ལ་བཞེངས་ཀྱི་ཡིན་ཟེར། བཞེངས་ཐུབ་པ་བྱེད་ཀྱི་ཡིན་ཟེར། དེ་ནས་འདྲ་སྐུ་བཞེངས་པ་རེད། དེ་བཞེངས་ནས་ད་གཟུངས་དེ་ད་ཁྱོད་བཟོས་ཤོག་གསུངས། དེ་ང་གཟུངས་དེ་ད་ང་ཚོ་ཨིན་ཆུང་ཟེར་ཡ་དེ་ད་ཁོ་ལ་ཡ་དེ་ནས་ཁོ་པར་བ་རེད། འཇམ་དཔལ་མཚན་བརྗོད་པར་བརྒྱབ། དེ་ནས་ང་གི་ཐ་མ་གི་ཤོག་གུ་ཚང་མ་དྲས། དྲི་བཟང་བྱུགས། བྱས་ནས་པོ་ཏི་ཆུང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 ་དེ་ནས་ཚར་108་བཟོས་པ་རེད། དེ་ནས་དེའི་ནང་གི་གཟུངས་ཀྱི་གནས་ཡིག་དེ་ཚོ་ཚང་མ་རིན་པོ་ཆེ་ཁོང་རང་གིས་ང་ཚོ་ཤོག་གུ་དམར་པོ་གཅིག་ལ་ཡ་དེ་ནས་གསེར་བྲིས་གནང་ནས་བཟོས་བཞེངས་པ་རེད། དེ་འདྲའི་བྱས་ནས། དེ་ནས་དེ་འདྲའི་བྱས་ནས་བཞེངས་ཏེ་སྐུ་གདུང་གི་ད་དེ་ཁོ་གང་ཟག་ང་ཚོ་འདྲ་སྐུ་བཞེངས་རེད་བ། བཞེངས་དེ་ཚང་མ་ཚར། དེ་ནས་གསེར་དེ་ད་དེ་ཚོ་འབྲུག་གི་གསེར་དེ་ཡག་པོ་ཡོང་གི་མི་འདུག་ཟེར་ནས་དེ་བལ་ཡུལ་ལ་གསེར་ཉོས་ཤོག་ཟེར། དེ་ནས་ཕྱག་མཛོད་དངོས་གྲུབ་བལ་ཡུལ་ལ་ཕེབས། དེ་འདྲས་བྱས་ནས་དེ་ནས་གསེར་ཉོས་ནས་མར་བཏང་། དེ་ནས་དེ་འདྲས་བྱས་ནས་གསེར་བཏང་མཁན་དེ་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་བཏང་བ་རེད། བཞེངས་མཁན་དེ་འབྲུག་པ་གི་མཁས་པ་དང་ཆེ་ཤོས་ཡག་ཤོས། ཁོ་སྔས་མ་ཡང་རུམ་བཏེག་ལ་ཕྱག་ལས་མང་པོ་གནང་བ་རེད། འོ་དེ་གི་དེ་མཁས་པ་དམ་ཆོས་ཟེར་ཁོང་གིས་བཞེངས་པ་རེད། འོ་དེ་འདྲས་བྱས་ནས་བཞེངས་ནས་དེ་རིན་པོ་ཆེ་གིས་ད་དེ་ཡང་རིན་པོ་ཆེ་གིས་གསུངས་ཡོད་རེད། ད་དེ་མ་འོངས་པ་ལ་རྒྱལ་བ་ཀརྨ་པ་གི་སྐུ་ཕྲེང་17་པ་དེ་མཁས་པ་དང་ད་དཔེ་ཡག་པོ་ཅིག་ཡོང་དགོས་འདུག་ཟེར། དེ་གི་ཆེད་དུ་ཡིན་ཟེར། འཇམ་དཔལ་མཚན་བརྗོད་108་དེ་གཟུངས་ལ་ཕུལ་ཡ་དེ། འོ་དེ་འདྲས་བྱས་ནས་དེ་ཡིན་གསུང་གི་འདུག་དེ་ནི་གནང་ནས་དེ་ཁོང་རེ་གི་བྱིན་རླབས་གནང་དོན། ད་ཁོང་རེ་གི་གའུ་གསེར་གྱི་གའུ་ཆུང་ཆུང་ཅིག་ཡོད་རེད། རིན་པོ་ཆེ་ཁོ་རེ་དིལ་མགོ་ཆོས་རྩེ་རིན་པོ་ཆེ་ཁོ་རེ་རྟག་པར་རེ་བཏགས་ནས། ད་དེའི་ནང་ལ་འདུན་པ་ཆོས་གྲགས་རྒྱ་མཚོའི་ཐུགས་ཀྱི་རིང་བསྲེལ་དེ་ཡོད་རེད། ཐུགས་ཀྱི་ད་སྐུ་ཤ་ཟེར་གི་རེད་བ། ང་ཚོ་ཡིན་ན་སྐུ་ཤ་ཆུང་ཆུང་ཅིག་ཡོད་རེད། ད་དེ་ལ་ཡ་ད་ཁོ་རང་ཟླ་བ་རེ་རེ་ལ་དེ་ཚོ་ང་ཚོ་རིང་བསྲེལ་ཆུང་ཆུང་དེ་འདྲ་བྱས་ནས་དེ་ནི་མ་མཐོང་བ་འདྲ་བོ་དེ་འདྲ་ཡོང་གི་རེད། ཡང་རིན་པོ་ཆེ་གིས་དེ་ལ་དེ་འདྲའི་བྱས་ནས་སྤེལ་ནས་ཤོག་གུ་གཅིག་ལ་བཞུགས། ཡང་དེ་ད་སྐུ་ཤ་གཅིག་པོ་རེད་བ། ཡང་ཟླ་བ་ཁ་ཤས་བྱས་ནས་ཡང་དེ་ཚང་མ་རིང་བསྲེལ་གྱིས་བཏུམས་ནས་དེ་ནས་ཡོང་གི་རེད། འདུན་པ་ཆོས་གྲགས་རྒྱ་མཚོའི་ཐུགས་ཀྱི་རིང་བསྲེལ་དེ། འོ་དེ་འདྲའི་བྱས་དེ་ཚོ་ཡང་དེ་རིན་པོ་ཆེ་གིས་བྱིན་རླབས་ཤོག་ཆག་བརྒྱབ་ནས་གནང་། ད་རིན་པོ་ཆེ་ཁོང་རང་ལ་ཡོད་པ་དེ་གནང་། འོ་དེ་འདྲའི་བྱས་ནས་དེ་ནས་ད་ལྟ་ང་ཚོ་རུམ་བཏེག་གི་འོ་བཤད་གྲྭ་རྙིང་པ་ནང་ལ་བཞུགས་ཡོད་རེད་བ། འོ་ད་དེ་རེད། དེ་མཁྱེན་བརྩེ་རིན་པོ་ཆེ་གིས་བཞེངས་གནང་བ་རེད། རིག་པའི་རྡོ་རྗེ་གི་འདྲ་སྐུ་འོ་དེ་རེད། འོ་དེ་འདྲས་བྱས་ན། དེ་ནས་རིན་པོ་ཆེ་ད་བལ་ཡུལ་ལ་ཕེབས་རེད་བ། བལ་ཡུལ་ལ་ཕེབས། དེ་བལ་ཡུལ་ལ་ཕེབས་ནས་དེ་ནས་དེ་ཁོ་ད་ལྟ་ད་སྔས་མ་རིན་ཆེན་གཏེར་མཛོད་ཀྱི་བཀའ་དབང་གནང་། དེ་གི་དབང་ཡོན་ལ་ད་ལྟ་དེ་ས་ཆ་དེ་ཞེ་ཆེན་དགོན་པ་སྐྱོན་སེལ་གྱི་ས་ཆ་དེ་རྫོང་ནང་རིན་པོ་ཆེ་གིས་ཕུལ་བ་རེད། དེའི་ཐོག་ལ་དེ་ནས་རིན་པོ་ཆེ་ད་ས་བསླང་འདྲ་བོ་མདོར་བསྡུས་གནང་ནས་དེ་ནས་རྔ་བའི་ཞེ་ཆེན་དགོན་པ་ད་ས་བསླང་ལས་འགོ་ལས་གྲྭ་ཚུགས་པ་རེད་བ། འོ་དེ་འདྲའི་གནང་སོང་། དེ་འདྲའི་གནང་སོང་། དེ་ནས་དེ་འདྲའི་བྱས་ནས་ད་དེའི་མཚམས་ནས་དེ་ང་ད་འོ་ད་དེ་འདྲའི་བྱས་ནས་ད་ང་ཚོ་དབང་ལུང་ཆོས་གསུམ་དེ་ཚོ་ད་ཕལ་ཆེར་མདོར་བསྡུས་འདྲ་བོ་བྱས་ན་དེ་འདྲའི་ཡིན།